འདུ་མ་འབྲེལ་བས་ཁྱབ་པར་ཐལ། ཁྱབ་ན་འདུས་མ་བྱས་ནམ་མཁའ་ཆོས་ཅན། རང་གི་གསལ་བ་དུ་མ་དང་འཕྲོ་འདུ་མ་འབྲེལ་བར་ཐལ། ཁྱབ་བྱེད་ཀྱི་དངོས་པོ་མ་ཡིན་པ་ཡིན་པའི་ཕྱིར་ལ། དངོས་པོ་ཟེར་ཁྱབ་བྱེད་ཀྱི་ཡོད་པ་ཟེར་བ། བྱ་ག་དེ་མ་རེད་ད། དངོས་པོ་ཟེར་དེ་ལ་ཁྱབ་བྱེད་ཀྱི་ཡོད་པ་ལ་གོ། ཆ་དང་བཅས་པའི་ཡོད་པ་ལ་གོ། ཁྱབ་བྱེད་ཡིན་པའི་ཕྱིར་ཟེར། དེ་ཨེ་ཡིན་མ་ཡིན་རེད། དེ་ལ་གོ་རེད། ཁྱེད་ཁྱབ་བྱེད་ཀྱི་དངོས་པོ་མ་ཡིན་པའི་ཕྱིར་ཏེ་དངོས་པོ་རང་ལ་བསམ་བློ། དེ་དང་ངས་དེ་དང་། དངོས་པོ་རང་ལ་བསམ་བློ་བཏང་དུས་ར། བར་ཆད་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་དང་འཕྲོ་འདུ་མ་འབྲེལ་ཏེ་ཁྱབ་བྱེད་ཀྱི་དངོས་པོ་མ་ཡིན་པའི་ཕྱིར། བེ་ཅི་སེ་ན་འགྲོ་བ་སྟེ་ཁོས་ར། ད་ལྟ་ང་ཚོ་ཡང་ནི་ཁྱབ་བྱེད་མ་ཡིན་པའི་ཕྱིར་ལབ་ན་འགྲིག་གི་མི་འདུག་ཨ། ཨ་ནི་ཁྱབ་བྱེད་མ་ཡིན་པ་ཡོད་ཨ་ད་རྟགས་གསལ་བཏང་གི་འདུག་ཨ་རེད། ད་ཁྱབ་བྱེད་ཀྱི་དངོས་པོ་མ་ཡིན་པ་ཟེར་འོང་དུས་ཙམ་པ་ད་ག་རང་། ཨ་ནི་ཤེས་རབ་ཀྱི་ཁྱབ་བྱེད་ཀྱི་ཡོད་པ་མ་ཡིན་པ་ཟེར་ལབ་དགོས་ཀྱི་རེད་པས། ཁྱབ་བྱེད་ཀྱི་ཡོད་པ་མ་ཡིན་པ། ཁྱབ་བྱེད་ཀྱི་ཡོད་པ་མ་ཡིན་པ་ཡོད་རེད་པས། གཞི་གྲུབ་ན་ཁྱབ་བྱེད་ཀྱི་ཡོད་པ་ཡིན་པས་ཁྱབ་ཀྱི་མ་རེད་ཟེར་ན། གཅིག་པ་རེད་རོ། ཁྱབ་བྱེད་མ་ཡིན་པའི་ཕྱིར་ན་ཁྱབ་བྱེད་ཡོད་པ་མ་ཡིན་པའི་ཕྱིར་ན་གཅིག་པ་རེད། ཁྱབ་བྱེད་མ་ཡིན་པའི་ཕྱིར་ཟེར་ན་ཁྱབ་བྱེད་ཡོད་པ་མ་ཡིན་པའི་ཕྱིར། ཨོ་དེ་གཅིག་པ་རེད། རེད་རེད་རེད། ད་ག་རང་། ད་ཁྱབ་བྱེད་ཀྱི་དངོས་པོ་མ་ཡིན་ན་རང་གི་གསལ་བ་དུ་མ་དང་འཕྲོ་འདུ་མ་འབྲེལ་བའི་ཆ་ནས་འདུས་མ་བྱས་ནམ་མཁའ་ཆོས་ཅན་ལབ་ན། ཨ་ནི་ཤར་གྱི་ནམ་མཁའ་དང་ནུབ་ཀྱི་ནམ་མཁའ་ཡོད་རེད་བ་དེ། དེ་གསལ་བ་ཡིན་ཤག་ཤག་རེད་བ། ད་ཡང་འཕྲོ་འདུ་འབྲེལ་དང་མ་འབྲེལ་ཟེར་ན་འདུ་ཤེས་གཅིག་གི་སྒང་ནས་བཞག་དགོས་འགྲོ་མི་འགྲོ་རེད་བ། འདུ་ཤེས་གཅིག་གི་སྒང་ནས་འཕྲོད་པ་དང་འདུ་བ་ཟེར་ཡོད་རེད་བ། དཔེར་ན་ང་ཚོས་མི་དང་མི་ཐུག་པ་འགྲོ་དེ་འདྲ་ཡོད་རེད། ཚེ་རིང་སྟོབས་རྒྱལ་ང་གཉིས་ཕར་འདུ་ཡང་འཕྲད་ཡོད་རེད། འཕྲོད་ཟེར་གྱི། འཕྲོད་ཟེར་ན་ལོགས་ལོགས་འགྲོ་ཡ་དེ་རེད་ད། འདུ་ཟེར་ན་མར་མཉམ་དུ་འཛོམས་ཡ་དེ་རེད་ཟེར། རྡོག་རྡོག་བཤད་ན་རེད་བ། འཕྲོ་འདུ་འབྲེལ་མ་འབྲེལ། ད་དེ་ལྟ་རེད་བ། ད་འདྲའི་ལབ་དགོས་འདུག་དེ་ཚོ་ད་འདི་ནས་ནི་ཐམས་ཅད་ཡང་དག་གི་མཚན་ཉིད་འགྲོ་བ་དེ་ཚོ་ཇི་ཡོད་བཟོ་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་ཐམས་ཅད་ཡང་དག་གི་མཚན་ཉིད་ཇི་ཡོད་བཟོ། ད་ཐམས་ཅད་ཡང་དག་གི་མཚན་ཉིད་དེ་ལ་རྙོག་དྲ་ཚ་ཤོས་གཅིག་ཡོད་རེད་བ། ད་ལྟ་ང་ཚོ་པཎ་ཆེན་གྱི་ཐམས་ཅད་ཡང་དག་གི་མཚན་ཉིད་བཞག་འདུག་དེའི་ནང་ལ་རྙོག་དྲ་ཚ་ཤོས་གཅིག་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་དེ་གི་ནང་ལོགས་ལ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རང་ཉིད་ཐམས་ཅད་ཡང་དག་ཏུ་སོང་བའི་གང་ཟག་གིས་ལན་གཅིག་ལྡོག་པ་མི་ནུས་པའི་ལན་གཅིག་ལྡོག་པ་མི་ནུས་པ་ཟེར་ལ་ཅིག་ད་ལན་གཅིག་ལྡོག་པ་མི་ནུས་པ་དེ་ཐམས་ཅད་ཡང་དག་གི་མཚན་ཉིད་ཟེར་བ་མི་འཐད་དེ། ཨ་ནི་ག་རེ་མཚན་ཉིད་དེ་སྔར་མ་ཡིན་པའི་ཕྱིར་ལ། དེ་སྔར་མ་ཡིན་པའི་ཕྱིར་ལ་རེད་ད། དེ་སྔར་མ་ཡིན་པའི་ཕྱིར་ལ་དོ། དེ་སྔར་མ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་ཐམས་ཅད་ཡང་དག་གི་མཚན་ཉིད་ནི་སྔར་ཡིན་པས་ཁྱབ་པ་འདི་དགོས་ཀྱི་ཡོད་རེད་ར། ད་ཐམས་ཅད་ཡང་དག་གི་མཚན་ཉིད་ནི་སྔར་ཡིན་པས་ཁྱབ་ཀྱི་ཡོད་ན་ཁྱོད་སྔར་ཡིན་ན་ཁྱོད་ཀྱི་མཚན་ཉིད་ནི་ཁྱོད་སྔར་ཡིན་པས་ཁྱབ་ཐལ་ཟེར་ལ་དེ་རེད་རྡོག་རྡོག་རེད་བ། ཁྱོད་སྔར་ཡིན་ན་ཁྱོད་ཀྱི་མཚན་ཉིད་ཡིན་ན་སྔར་ཡིན་པས་ཁྱབ་ཀྱི་རེད་པས་ཟེར་བ། ཁྱབ་ཀྱི་རེད་ཟེར་ན་སྒྲུབ་ངག་ཆོས་ཅན་ལབ་ཡ་རེད་རྡོག་རྡོག་སྒྲུབ་ངག་ཡང་དག་གི་མཚན་ཉིད་ཡིན་ན་སྔར་ཡིན་པས་ཁྱབ་ཀྱི་རེད་པས། སྒྲུབ་ངག་ཡང་དག་སྔར་རེད་དོ་ཨ་ལབ་ཀྱི་རེད་བ། ད་ཡིན་ན་ཨ་ནི་རྟགས་ཚད་རྣམ་དག་ཏུ་ཚད་མས་དམིགས་པ་ཟེར་གྱི་མེད་པས། ད་ལྟ་ང་ཚོས་རྟགས་ཚད་རྣམ་དག་ཏུ་ཚད་མས་དམིགས་པ་ཟེར་ལབ་འོང་དུས་ཚད་མས་དམིགས་པ་དེ་རྟག་པ་རེད་བ་ཟེར་ལབ་ཀྱི་ཡོད། ད་ལབ་ན་མི་ཤེས་ད་རེད་བ། རྟགས་ཚད་རྣམ་དག་ཏུ་ཚད་མས་དམིགས་པ་དེ་ཆོས་ཅན། ཨ་ནི་སྔར་ཡིན་པར་ཐལ། ཨ་ནི་བུམ་པར་ཚད་མས་དམིགས་པ་ཆོས་ཅན། སྔར་ཡིན་པར་ཐལ་ཟེར་ན་ཡང་ཁྱད་མཚར་བ། ད་དེ་ཚོ་ཡང་ཅིག་འགྲིག་གི་འདུག་ད་ལྟ་ང་ཚོ་ཐམས་ཅད་ཡང་དག་གི་མཚན་ཉིད་གཞི་ལྔ་ཅིག་བཞག་ཡོད། སྔར་ཡིན་ན་ཅིག་བཞག་ཡོད་དེ་ཟེར་ར། དེ་གི་ནང་ལ་མཚན་ཉིད་གསུམ་པ་དེ་རེད། དེ་གི་མཚན་ཉིད་གསུམ་པ་དེ་ལ་ཨ་ནི་སྔར་མ་ཡིན་པའི་ཕྱིར་ལབ་རྒྱུ་ཡོད། ད་དེ་དགོངས་པ་རབ་གསལ་གྱི་ནང་ལ་འདུག་གང་རེད་ཤག་ཞུ། ད་ང་གཉིས་གཅིག་པ་ཡིན་ས་རུ། ད་ག་རང་རེད། ཨ་རེད། བཞི་བརྒྱ་བཅུ་མེད་བདུན་ངོས་ལ་འདུག་ལགས་སོ། ད་ཚེ་རིང་སྟོབས་རྒྱལ་ང་གཉིས་གཅིག་པ་རེད། ད་ཤེས་རབ་དང་གཅིག་པ་ཡིན། ཕྱི་རོལ་རེད་དེ་འདུག་དུས་ཆ་མེད་ས་དུས་ཆ་མེད་ས་ཡོད་ས་རེད། ཕྱི་རོལ་ང་གཉིས་གཅིག་པ་ཡིན་ས་རེད། དུས་ཆ་མེད་ས་ཡོད་ས་རེད། རེད་ཤག་དེ་རེད་ཤག་དེ་རེད་ཤག་ལུགས་གསུམ་པ་མི་ལུགས་གསུམ་པ་མི་འཐད་དེ། དེ་སྔར་མ་ཡིན་པའི་ཕྱིར་ལ་དོ། མཚན་ཉིད་གསུམ་པ་རེད། རེད་རེད། ངས་དེ་ཤོ་ལོ་ཀ་བཞི་བརྒྱ་བཅུ་མེད་བདུན་ངོས་ལ། ལོ་དང་པོ་ནས་ཁྲིད་དེ། ལོ་དང་པོ་ནས་ཁྲིད་མ་དེ་མཚན་ཉིད་བཞག་ར་ལས། ཁ་ཅིག་མཚན་ཉིད་བཞག་ར། མཚན་ཉིད་བཞག་འོང་དུས་མཚན་ཉིད་དེ་རེད། ཁ་ཅིག་མཚན་ཉིད་མ་རེད་ལ་རེད། མ་ཡིན་ན་སྔར་མ་ཡིན་གྱི་ལ་རེད། ཨ་ལས་243འདུག་དུས་ཆ་མེད་ཆ་ཡིན་མཁན་243། ཨ་ནི་ལྟོས་ཤིང་དམིགས་པའི་དགོས་པ། ད་ང་ཚོ་མཐོང་བ་དམིགས་པའི་དགོས་པ། ལྟོས་དམིགས་པའི་དགོས་པ། གསལ་ཞིང་དམིགས་པའི་དགོས་པ་གསུམ་ཡོད་རེད་བ། དེ་གི་ནང་ལོགས་ལ་ཨ་ནི་ལྟོས་དམིགས་པའི་དགོས་པ་དེ་ཡང་ནི་ལྟོས་མེད་དེ་ནི་སྒྲ་དག་དང་། རྟོག་པས་སྒྲོ་བཏགས་བདག་ཉིད་ཀྱིས། རྟག་ཉིད་མིན་པ་དེ་དང་དེ། ལྟོས་ནས་ལྟོས་ནས་ལྟོས་ཕྱིར་རོ་ཟེར་ལབ་ཀྱི་འདུག་ཨ་ནི་རྗེས་སུ་རྗེས་དཔག་གི་མཚན་ཉིད་སྐྱེས་པའི་སྐབས་སུ་ལྟོས་དམིགས་པ་དེ་ནི་ཆོས་ཅན། དགོས་པ་ཡོད་དེ། ལྟོས་རོ་རྩེ་དང་འབྲེལ་བ་མེད་པ་ཨ་ནི་རྒྱུ་ཤེས་ཀྱི་སྒྲ་དག་དང་ཟེར་ལབ་འདུག་ཨ་ནི་རྟོག་པས་སྒྲོ་བཏགས་ཙམ་གྱིས་ཨ་ནི་བདག་ཉིད་ཀྱི་རྟགས་རྣམས། རྟགས་ཡང་དག་ཉིད་མིན་པར་ཨ་ནི་སྒྲུབ་པའི་དོན་དུ་ཡིན་པའི་ཕྱིར་ཟེར་ལབ་འདུག་ཨ་རེད། ད་ལྟ་ང་ཚོ་དེའི་སྒང་ལ་ཨ་ནི་རྗེས་ཐོབ་ཀྱི་རྗེས་དཔག་གི་མཚན་ཉིད་བརྗོད་པའི་སྐབས་སུ་དོན་དམ་པ་དེ་ནི་ཀྱི་དགོས་པ་ཡོད་དེ། དོན་རང་མཚན་དང་འབྲེལ་བ་མེད་པའི་ཨ་ནི་རྗོད་བྱེད་ཀྱི་སྒྲ་རྟག་རྟག་ཟེར་ཏེ། དཔེར་ན་ང་ཚོ་འདི་རུ་བཀོད་དགོས་ར། སྒྲ་ཆོས་ཅན་རྟག་པ་ཡིན་ཏེ་སྒྲ་རྟག་པ་ཡིན་པར་གྲངས་ཅན་གྱི་ལུང་ནས་གསུངས་པའི་ཕྱིར་ཟེར་ཡོད་རེད་བ། སྒྲ་ཆོས་ཅན་ཁྱོད་རྟག་པ་ཡིན་ཏེ་ཁྱོད་རྟག་པ་ཡིན་པར་གྲངས་ཅན་གྱི་ལུང་ནས་གསུངས་པའི་ཕྱིར་ཟེར་གྱི་འདུག་བ། དེ་ཨ་ནི་སྒྲ་རྟག་པ་སྟོན་པའི་གྲངས་ཅན་གྱི་ལུང་དེ་ཨ་ནི་དོན་རང་མཚན་དང་འབྲེལ་བ་མེད་པའི་རྗོད་བྱེད་ཀྱི་ངག་ཟེར་ཡ་དེ་རེད་ཟེར་བ། ད་ཨ་ནི་རྟོག་པས་སྒྲོ་བཏགས་པ་ཙམ་གྱི་བདག་ཉིད་ཅན་གྱི་རྟགས་རྣམས་རྟགས་ཡང་དག་ཉིད་མིན་པར་སྒྲུབ་པའི་དོན་དུ་ཡིན་པའི་ཕྱིར་ཟེར། རྟོག་པས་སྒྲོ་བཏགས་པ་ཙམ་གྱི་བདག་ཉིད་ཀྱི་རྟགས་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ན་ཆོས་ཅན། ཨ་ནི་རང་བཞིན་གཅིག་པ་ཡིན་ཏེ་སྤྱི་གཙོ་བོའི་རང་བཞིན་དུ་གཅིག་པའི་ཕྱིར་ཟེར་གྱི་ཡོད་རེད་བ། སྤྱི་གཙོ་བོ། ཨོ་དེ་གི་རྟགས་དེ་ལྟ་ན་ང་ཚོ་རྟགས་གཉིས་པ་དེ་རེད། ག་རེ་ཟེར་གི། རྟོག་པས་སྒྲོ་བཏགས་ཙམ་གྱི་བདག་ཉིད་ཅན་གྱི་རྟགས་རྣམས་རྟགས་ཡང་དག་ཨ་ནི་ཉིད་མིན་པར་སྒྲུབ་པའི་དོན་དུ་ཡིན་པའི་ཕྱིར་ཟེར་གྱི་འདུག་ཨོ་ད་དེ་རེད། དེ་མ་གཏོགས་དགོས་མ་རེད། ཞེ་དྲག་ཞེ་དྲག་ཅིག་རེད་བ། འདི་ཚོ་དེ་ཚོ་དང་འགྲིག་ཡོད་རེད། ད་དེ་རྒྱབ་ལོགས་རྒྱབ་ཚུལ་དེ་ལ་ང་ཚོ་ག་རེ་དེ་ཚོ་ཞབས་ཕྱི་བཞི་ཆ་གཅིག་པ་གཉིས་ངོ་ལ་མ་གསལ་བ་དེ་འདུག་ཨོ་ས་ཆེན་མི་དགོས་ཨོ་ལ། ཚིག་རང་ཉིད་ཀྱི་ག་རེ་ཚིག་གཉིས་ཨ་ནི་རང་ཉིད་ཀྱིས་སྒྲུབ་མི་ནུས་པ་མཚུངས། ཨ་ནི་ག་རེ་སྒྲུབ་བྱེད་སྟོན་པའི་ནུས་པ་ཡོད་མིན་མཚུངས། ཨ་ནི་རྩོད་པ་སྤོང་བའོ་ཟེར་ལབ་རོ། ད་འདིའི་སྔོན་ལ་ལབ་འོང་དུས་ཙམ་པ་ང་ཚོས་ག་རེ་ལབ་འདུག་ཟེར་ན། ཨ་ནི་ཚིག་གཉིས་ཟེར་འོང་དུས་ཙམ་པ་ཕྱོགས་ཚིག་དང་རྟགས་ཚིག་གཉིས་དེ་རེད་རོ། ཕྱོགས་ཚིག་ཟེར་འོང་དུས་ཙམ་པ་དམ་བཅའ་བརྗོད་པའི་ངག་ཅིག་འདུག་བ། དེ་ལ་ཕྱོགས་ཚིག་ཟེར་ལབ་ཀྱི་རེད། ད་རྟགས་ཚིག་ཟེར་དུས་སྒྲུབ་ངག་ཡང་དག་དེ་རེད། ཡིན་ཡང་དེ་རེད་བ། སྒྲུབ་ངག་ཡང་དག་དེ་རེད། ཚིག་ཟུར་བརྗོད་པའི་ངག་དེ་རེད་རྡོག་རྡོག་ཕྱོགས་ཚིག་ཚིག་གཉིས་ཟེར་གྱི་འདུག་བ། ཚིག་གཉིས་རང་ཉིད་ཀྱིས་སྒྲུབ་མི་ནུས་པར་མཚུངས་པ་ཟེར་རེད། ཨ་ནི་སྒྲུབ་བྱེད་སྟོན་པའི་ནུས་པ་ཡོད་མེད་མི་མཚུངས་ཟེར་ལབ་རེད། ཨ་ནི་རྩོད་པ་སྤོང་བའོ་ཟེར། ད་དེ་ལས་སླ་བོ་ཞེ་དྲག་རེད་བ། ཚིག་གཉིས་རང་ཉིད་ཀྱིས་སྒྲུབ་མི་ནུས་པ་མཚུངས་པ་ཟེར་འོང་དུས་ཙམ་པ། ཨ་ནི་ཕྱོགས་ཚིག་དང་ཨ་ནི་རྟགས་ཚིག་གཉིས་པོ་དེ་གིས་སྒྲ་མི་རྟག་པ་སྒྲུབ་མི་ནུས་པ་གཉིས་ཀ་གཅིག་པ་རེད་ཤག་ཟེར་ལ་གཅིག་བྱས། ད་སྒྲུབ་བྱེད་སྟོན་པའི་ནུས་པ་ཡོད་མེད་མི་མཚུངས་ཟེར་དུས་རྟགས་ཚིག་དེ་ལ་སྒྲུབ་བྱེད་སྟོན་པའི་ནུས་པ་ཡོད་རེད། ཕྱོགས་ཚིག་དེ་ལ་སྒྲུབ་བྱེད་སྟོན་པའི་ནུས་པ་ཡོད་མ་རེད་ཟེར་དེ་རེད། ད་དེ་ལ་རྩོད་པ་སྤོང་བའོ་ཟེར་འོང་དུས་ཙམ་པ། ད་རྩོད་པ་ག་རེ་སྤང་གི་ཡོད་རེད་ཟེར་འོང་དུས་ཙམ་པ། ཨ་ནི་རྟགས་ཚིག་ལ་ལྟོས་ཐུབ་པའི་ནུས་པ་ཡོད་པ་ནང་བཞིན་དུ་ཨ་ནི་ག་རེ་ཟེར་གི་ཕྱོགས་ཚིག་ལའང་ཡོད་པ་ཐལ་འགྲོ་གི་འདུག་ཟེར་ཡོད་རེད་བ། ཨོ་དེ་གི་རྩོད་པ་ཉག་སུ་ཀུ་སུ་མང་པོ་ཅིག་སླེབས་ཡོད་རེད། ཨོ་དེ་དེ་རེད། འདི་བར་རེད། ཕྱོགས་ཚིག་དེ་ནི་སྒྲ་མི་རྟག་པ་ཞིག་བརྗོད་པའི་ངག་ཅིག་འདུག་ཕྱོགས་ཚིག་ཟེར་འོང་དུས་ཙམ་པ་ཕྱོགས་དེ་བསྒྲུབ་བྱ་ལ་སྦྱར། བསྒྲུབ་བྱ་བརྗོད་པའི་ངག་ཅིག་འདུག་ཨོ་དེ་ལ་ནི་ཕྱོགས་ཚིག་ལབ་རེད། རྡོག་རྡོག་བྱས་ན་དམ་བཅའ་བརྗོད་པའི་ངག་དེ་ཟེར་དགོས་ར། ཨོ་དེ། ཕྱོགས་ཚིག་གི། ཡ་ད་དེ་རེད་སོང་ཨ། ད་འདི་སྔོན་ལ་ག་རེ་ལབ་འདུག་ཟེར་ན། ཨ་ནི་དང་པོ་ཚིག་གཉིས་རང་ཉིད་ཀྱིས་སྒྲུབ་མི་ནུས་པ་མཚུངས་པ་ནི། ཚིག་ཟུར་གསལ་བར་བྱེད་མི་ནུས་པའི་ཕྱོགས་ཚིག་ལ་སོགས་པ་སྒྲུབ་ངག་གི་ཡན་ལག་ཏུ་འདོད་པ་དགག་པའི་ཆེད་དུ་གསལ་བྱེད་དམིགས་པའི་རེད། ད་གསལ་བྱེད་དམིགས་པའི་དགོས་པ་དེ་དེར་ལྟ་རོ། ཨ་ནི་ཚིག་ཟུར་ག་རེ་ཚིག་ཟུར་གསལ་བར་བྱེད་མི་ནུས་པའི་ཕྱོགས་ཚིག་ལ་སོགས་པ་སྒྲུབ་ངག་གི་ཡན་ལག་ཏུ་འདོད་པ་དགག་པའི་ཆེད་དུ་གསལ་བྱེད་ཀྱིས་དམིགས་ལ། རྟགས་ཚིག་གིས་ཚིག་གསུམ་ཨ་ནི་གསལ་བར་བྱེད་ཀྱང་ཨ་ནི་སྒྲུབ་བྱེད་ཡང་དག་ཏུ་མི་རུང་བ་སྟོན་པ་ཡིན་ནོ། ཡང་རྟགས་ཚིག་ཟེར་དུས་རྟགས་དང་འདྲ་གི་གོ་མ་འདུག་མ་གཏོགས་ཡང་ཚར་ཚར་ད་རེད་བ། རྟགས་ཚིག་ཟེར་བ་ནི་ཚིག་གསུམ་སྟོན་པའི་ངག་དེ་རེད། རྡོག་རྡོག་བྱས་ན་སྒྲུབ་ངག་ཡང་དག་དེ་རེད། འོ་དེ་རེད། རྟགས་ཚིག་གིས་ཚིག་གསུམ་གསལ་བར་བྱེད་ནུས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་བྱེད་ཡང་དག་ཏུ་མི་རུང་བ་སྟོན་པ་ཡིན་ནོ། ད་དེ་ཡིན་ནི་སྒྲ་མི་རྟག་པའི་དོན་སྒྲུབ་པ་ལ་སྒྲ་མི་རྟག་པའི་ཕྱོགས་ཚིག་དང་ཨ་ནི་གཏན་ཚིགས་བརྗོད་པའི་ཚིག་ངོ་བོ་ཉིད་ཀྱི་ནུས་པ་མེད་པ་དེར་བྱིས་པ་ལྟ་བུའི་ཨ་ནི་སྒྲུབ་བྱེད་ཆོས་ཀྱི་ཁྱབ་པ་རྟགས་སུ་བཀོད་པའི་དོན་གྱིས་ཨ་ནི་དོན་སྒྲ་མི་རྟག་པ་ངེས་པར་རྟོགས་དགོས་པའི་ཕྱིར་རོ། ད་བྱིས་པ་རྟགས་སུ་བཀོད་ནས་སྒྲ་མི་རྟག་པ་རྟོགས་དགོས་ཀྱི་རེད། ཨ་ནི་ཕྱོགས་ཚིག་དང་ཨ་ནི་རྟགས་ཚིག་གཉིས་པོ་དེ་ལ་སྒྲ་མི་རྟག་པ་སྒྲུབ་པའི་ནུས་པ་ཡོད་མ་རེད། སྒྲ་མི་རྟག་པ་སྒྲུབ་པའི་ནུས་པ་སུ་ལ་ཡོད་རེད་ཟེར་ན། ཨ་ནི་བྱིས་པ་དེ་ཉིད་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་བྱེད་དེ་བཀོད་ནས་ཨ་ནི་དེ་སྒྲུབ་དགོས་ཀྱི་རེད་ཟེར་རྡོག་རྡོག་དེ་རེད་དོ། ཨ་རེད། ད་འདི་ཚོ་ཁྱེད་རང་མི་དགོས་ཡ་ཅིག་མི་འདུག་ད་འདི་བཞག་ཡིན་ད་འདི་ནི་མ། ད་འདི་བར་དུ་ཏོག་ཙམ་ཀློག་དང་མ་གཏོགས་ཞེ་དྲག་ཞེ་དྲག་དེ་དགོས་ཡ་དེ་མི་འདུག་ར། ཡིན་ན་ཏོག་ཙམ་བཀོད་ན་ཡག་པོ་ཡོད་ར། ས་བཅད་དེ་ནི་ག་རེ་ཟེར་བ་རྩོད་པ་སྤོང་བ་ལ་གཉིས་ཟེར་གྱི་མི་འདུག་ད་ལྟ་ང་ཚོ་གང་ལ་རྩོད་སྤོང་གི་ལས་སོང་ཨ། འོ་དེ། ལུང་དང་འགལ་བ་སྤོང་བ་དང་རིགས་པ་དང་འགལ་བ་སྤོང་བ་ཟེར་གྱི་འདུག་འོ་འདི་ཡོང་མདོག་ཁ་པོ་རེད་ད་ར་བ། ད་འདི་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། གསུམ་པ་རྩོད་པ་སྤོང་བ་ལ་གཉིས། ལུང་དང་འགལ་བ་སྤོང་བ་དང་རིགས་པ་དང་འགལ་བ་སྤོང་བ་བྱས། ད་དང་པོ་ལུང་དང་འགལ་བ་སྤོང་བ་ནི་ཨ་ནི་སློབ་དཔོན་ཕྱོགས་གླང་གིས་མ་རེད། སློབ་དཔོན་ཨ་ནི་ཕྱོགས་སྒྲུབ་བྱེད་དུ་བྱེད་པ་མ་ཡིན་ན། ད་སློབ་དཔོན་ཨ་ནི་ཕྱོགས་གླང་དང་ཆོས་གྲགས་གཉིས་ཀ་བཞག་ན་འགྲིག་གི་ཡོད་ཀྱི་རེད་བ། དེ་གིས་ཨ་ནི་ཕྱོགས་ཞེས་པའི་ཚིག་དེ་ཨ་ནི་ག་རེ་སྒྲ་མི་རྟག་པ་སྒྲུབ་བྱེད་དུ་བྱེད་པ་མ་རེད་མ་ཡིན་ན། ཨ་ནི་ག་རེ་སློབ་དཔོན་ཕྱོགས་གླང་གིས་ད་ཕྱོགས་གླང་ཡིན་ཟེར་བ། སློབ་དཔོན་ཕྱོགས་གླང་གིས་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་དང་བརྗོད་པ་ལས་གཞན་སྤོང་བར་རིགས་ཞེས་ཨ་ནི་བརྗོད་པ་ཇི་ལྟར་ཡིན་ཞེ་ན། སློབ་དཔོན་ཕྱོགས་གླང་གིས་ཕྱོགས་ཆོས་སྒྲུབ་ངག་ཡང་དག་གི་ཡན་ལག་ཏུ་བྱེད་པ་མ་ཡིན་པར་ཐལ། ད་དེར་ད། ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་རྟགས་ཟེར་དུས་ཕྱོགས་ཆོས་ནི་ཕྱོགས་ཆོས་རང་གི་རེད་བ། འབྲེལ་བ་ཟེར་དུས་ཁྱབ་པ་དེ་རེད། ཁྱབ་པ་དེ་རེད། ད་ཨ་ནི་བསྒྲུབ་བྱ་རྟགས་ཟེར་དུས་འདིའི་བསྒྲུབ་བྱ་ཟེར་འོང་དུས་བསྒྲུབ་བྱ་དངོས་གནས་པ་དེ་མ་རེད་ད་རེད་བ། ཨ་ནི་སྒྲུབ་ཆོས་རེད། སྒྲུབ་ཆོས། ཨ་ནི་བསྒྲུབ་བྱ་ལ་སྒྲུབ་ཆོས་ཀྱི་མིང་གིས་བཏགས་པ་རེད་ཟེར་ལབ་རེད་བ། དེ་ཡིན་པ་ཡིན་དུས་ཁོ་རང་ག་ལ་དུ་ཟེར་འོང་དུས་ཙམ་པ་བསྒྲུབ་བྱ་དེ་སྒྲུབ་ངག་གི་ཡན་ལག་ལ་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། བསྒྲུབ་བྱ་དེ་ཨ་ནི་བརྗོད་པ་དེ་སྒྲུབ་ངག་གི་ཡན་ལག་ལ་མེད་པ་ཡིན་ན་རིགས་མི་འདུག་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་སྒྲུབ་ངག་གིས་ནི་བསྒྲུབ་བྱ་དེ་བརྗོད་དགོས་ཀྱི་འདུག་མ་གཏོགས་སློབ་དཔོན་ཕྱོགས་གླང་གི་གཞུང་དང་འགལ་འགྲོ་གི་འདུག་ཕྱོགས་གླང་གི་གཞུང་ག་རེ་རེད་ཟེར་ན་ཀུན་བཏུས་ཀྱི་ཨ་ནི་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་རྟགས་ཟེར་ལབ་འདུག་ཨ། བརྗོད་པ་ལས་གཞན་སྤང་བར་བྱ་ཟེར་འོང་དུས་ཙམ་པ་ཕྱོགས་ཆོས་དང་འབྲེལ་བ་ཁྱབ་པ་དེ་བཞག་ཨ་ནི་བསྒྲུབ་བྱ་བསྒྲུབ་བྱ་བཞག་དེའི་བརྗོད་པ་ལས་གཞན་པའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་སྒྲུབ་ངག་ལ་ཡན་ལག་ཡོད་པ་མ་རེད་ཟེར་བ། ཨོ་དེ་ཟེར་གྱི་འདུག་ཨ་ཟེར་ལབ་རེད་ད། ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་དང་བརྗོད་པ་ལས་གཞན་སྤང་བར་བྱ། ད་ཨ་ནི་སྒྲུབ་ངག་དེ་ག་རེ་བརྗོད་དགོས་རེད་ཟེར་ཕྱོགས་ཆོས་བརྗོད་དགོས་ཀྱི་རེད། ཁྱབ་པ་བརྗོད་དགོས་ཀྱི་རེད། བསྒྲུབ་བྱ་བརྗོད་དགོས་ཀྱི་རེད། དེ་ལས་གཞན་པའི་ཨ་ནི་བརྗོད་ཡ་ག་ཅིག་ལ་ཡོད་མ་རེད་ཟེར་ཡོད་རེད་བ། ཨོ་ད་དེ་གི་ཚིག་དེ་གི་སྟེང་གི་འདུག་ཟེར་ན་ད་ཁ་ཅིག་ལ་ཡ་དེ་དེ་རེད་ད་རེད་བ། ཁ་ཅིག་རྩོད་པ་དེ་ད་ལུང་དང་འགལ་བའི་རྩོད་པ་དེ་ལུང་དེ་ཁྱེར་ཤོག་ལབ་ན་ད་ནི་འདི་གི་ལུང་དེ་རེད། ཨ་ནི་སློབ་དཔོན་ཨ་ནི་ཕྱོགས་ཆོས་སྒྲུབ་བྱེད་དུ་བྱེད་པ་མ་ཡིན་ན་ཨ་ནི་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་དང་བརྗོད་པ་ལས་གཞན་སྤོང་བ་རིགས་ཤེས་པ་ཇི་ལྟར་ཡིན་ཞེ་ན། སློབ་དཔོན་ཕྱོགས་གླང་ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་བྱེད་པ་མ་ཡིན་པར་ཐལ། ད་སློབ་དཔོན་ཕྱོགས་གླང་དེ་ཉིད་ཀྱིས་ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་བྱེད་པ་མ་ཡིན་པར་ཐལ། ཨ་ནི་གཏན་ཚིགས་སྟོན་བྱེད་ཡུལ་ཉིད་ཀྱིས་ནུས་མིན་དེ་ནི་ཨ་ནི་བརྗོད་པར་བྱེད་ཟེར་ལབ་འདུག་ཨ། ད་འདིར། ཨ་ནི་རྗེས་དཔག་དེ་བསྟན། རྗེས་དཔག་བྱ་དེ་བསྟན་པ་ནི། གཏན་ཚིགས་སྟོན་བྱེད་ཡུལ་དུ་འདོད་ཅེས་པའི་ཚིག་འདི་ཚིག་དེ་ཉིད་ཀྱིས། ཨ་ནི་ཕྱོགས་ཆོས་དེ་ཕྱོགས་སྒྲུབ་པའི་ནུས་པ་མེད་པས། ཨ་ནི་ཕྱོགས་དེ་ནི་ཨ་ནི་བརྗོད་པར་བྱེད་པའི་ཕྱིར། ཕྱོགས་ཆོས་དེས་ཕྱོགས་སྒྲུབ་པའི་ནུས་པ་མེད་པས། ཕྱོགས་དེ་ནི་བརྗོད་པར་བྱེད་པའི་ཕྱིར་ཟེར། ད་ཕྱོགས་ཆོས་དེ་ལ་ནི་ཕྱོགས་སྒྲུབ་པའི་ནུས་པ་ཡོད་པ་མ་རེད་ཟེར་ནས་གསུང་གི་འདུག་ཨ་ཟེར་ལ་རེད། འོ་ན། ཚིག་སྔ་མའི་དོན་ཇི་ལྟ་བུ་ཞེ་ན་ཟེར་ན་ཚིག་སྔ་མ་དེ་ད་ལྟ་གང་གི་དེ་རེད་བ། ག་རེ་ཟེར་དགོས་རེད། ཨ་ནི་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་དང་བརྗོད་པ་ལས་གཞན་སྤོང་བར་བྱ་ཟེར་བའི་ཚིག་སྔ་མའི་དོན་ཇི་ལྟ་བུ་ཞེ་ན། དེ་ནི་བསྒྲུབ་བྱའི་ཆོས་ལ་ཨ་ནི་བསྒྲུབ་བྱའི་མིང་གིས་བཏགས་པ་ཡིན་གྱི་བསྒྲུབ་བྱ་མཚན་ཉིད་པ་མིན་ནོ། འོ་ད་དེ་ལ་དོ། ད་ལྟ་ང་ཚོས་ཨ་ནི་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་རྟགས་ཟེར་བསྒྲུབ་བྱ་དེ་ལ་ཨ་ནི་བསྒྲུབ་བྱའི་ཆོས་ཀྱི་མིང་གིས་བཏགས་པ་རེད་མ་གཏོགས་བསྒྲུབ་བྱ་མཚན་ཉིད་པ་དེ་མ་རེད་དོ། འོ་ན་ཚིག་སྔ་མའི་དོན་ཇི་ལྟ་བུ་ཞེ་ན། དེ་ནི་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱའི་མིང་གིས་བཏགས་པ་ཡིན་གྱི་བསྒྲུབ་བྱ་མཚན་ཉིད་པ་མ་ཡིན་ནོ། གང་དག་དེའི་བསྒྲུབ་བྱ་མཚན་ཉིད་པ་ཡིན་ན་ཨ་ནི་ཚིག་དེའི་དོན་དུ་བཟུང་ནས་འགལ་བ་སྤོང་བྱེད་པ་ནི་མ་རྟོགས་པའི་རྣམ་འགྱུར་རོ་ཟེར་བ་འདི་ད་ལྟ་ཕྱོགས་ཆོས་འབྲེལ་བ་བསྒྲུབ་བྱ་དང་བཅས་པའི་བསྒྲུབ་བྱ་དེ་བསྒྲུབ་བྱ་མཚན་ཉིད་པ་ལ་བཟུང་ནས་ད་ལྟ་འདི་ལ་འགལ་སྤོང་བྱེད་པ་དེ་ཨ་ནི་མ་རྟོགས་པའི་རྣམ་འགྱུར་གསལ་བ་བསྟན་པ་རེད་ཟེར་ཡ་འགྲོ། འོ་ད་དེ་འདྲ་འགྲོ་གི་རེད་ཅེས་དེ་ལུང་དང་འགལ་བ་དེ་རེད་སོང་ཨ། ད་འདི་འོག་ལ་ཨ་ནི་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་དེ་རེད། ཨ་ནི་རིགས་པ་དང་འགལ་བ་སྤོང་བ་ཟེར་གྱི་འདུག་ད་རིགས་པ་དང་འགལ་བ་སྤོང་བ་ཟེར་རིགས་པ་དང་ག་རེ་འགལ་བ་སྤང་དགོས་ཀྱི་རེད་ཟེར་ན། ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཡིན་པའི་རྒྱུ་མཚན་དགག་པ། ད་ཕྱོགས་ཆོས་ཟེར་འོང་དུས་ཙམ་པ་ཁོང་ཚོས་ཨ་ནི་ཕྱོགས་ཆོས་བརྗོད་པའི་སྒྲ་དེ་ད་རྡོག་རྡོག་བྱས་ན་སྒྲུབ་ངག་ཡན་ལག་གི་ཕྱོགས་དེ་བརྗོད་དགོས་ཀྱི་འདུག་ཟེར་གྱི་ཡོད་རེད་བ། ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཡིན་པའི་ཨ་ནི་རྒྱུ་མཚན་དགག་པ་དང་། རང་གི་ཕྱོགས་ཀྱི་མཚན་ཉིད་ལ་མཐུན་པ་སྤོང་བ་དང་། ཨ་ནི་འབྲེལ་གཞི་ཅན་གྱི་ཚུལ་ལ་ཨ་ནི་འབྲེལ་མེད་དུ་བསྟན་པའོ་ཟེར་ལ་རེད། ད་འདིའི་འོག་ལ་ག་རེ་ལབ་འདུག་ཟེར་འོང་དུས་ཙམ་པ་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཡིན་པའི་རྒྱུ་མཚན་དགག་པ་དེ་ལ་ཡ། ཨ་ནི་གལ་ཏེ་དེ་ལ་ནུས་ཡོད་དེ་གཏན་ཚིགས་ཚིག་ནི་འཇིག་ཕྱིར་ན། གལ་ཏེ་ཨ་ནི་ཕྱོགས་ཆོས་དེ་ལའང་བསྒྲུབ་བྱ་སྒྲུབ་པའི་ནུས་པ་ཡོད་དེ། དེ་ལ་གཏན་ཚིགས་ཀྱི་ཨ་ནི་ཚིག་འཇིག་པའི་ཕྱིར་ཅེ་ན། ད་ཨ་ནི་ཕྱོགས་ཞེས་པའི་ཚིག་དེ་ལ་ཡང་བསྒྲུབ་བྱ་སྒྲུབ་པའི་ནུས་པ་ཡོད་རེད་ལ་རོ། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་དགོས་རེད་ཟེར་ན། ཨ་ནི་དེ་ལས་ཨ་ནི་གཏན་ཚིགས་ཀྱི་ཨ་ནི་ཚིག་འཇིག་པའི་ཕྱིར་ཟེར། དང་པོ་བྱས་ན་ག་རེ་ཟེར་དགོས་རེད་ཟེར་ན། དང་པོ་སྒྲ་མི་རྟག་པ་དེ་སྒྲ་མི་རྟག་པ་ཞིག་གང་ཟག་ཅིག་གིས་མར་ཨམ་ཅོག་ལ་མར་བརྗོད་རེད་བ། སྒྲ་མི་རྟག་པ་རེད་ད་ཟེར་ལབ་འོང་དུས་ཙམ་པ་ད་ཁོ་ཐེ་ཚོམ་སྐྱེ་གི་རེད་བ། ད་ཁོ་ཐེ་ཚོམ་སྐྱེ་བ་ལ་བརྟེན་ནས་ཨ་ནི་ཕ་རོལ་པོ་ཅིག་གིས་ཁོ་ངོ་ལ་རྟགས་ཅིག་བཀོད་ཀྱི་རེད། དེའི་རྟགས་བཀོད་པ་དེ་ལ་བརྟེན་ནས་ཁོ་གི་བསྒྲུབ་བྱ་རྟོགས་པ་ཡིན་ཙང་ཨ་ནི་ཕྱོགས་ཆོས་དེ་ལ་བསྒྲུབ་བྱ་སྒྲུབ་པའི་ནུས་པ་འདུག་ཟེར་ལབ་ཀྱི་ཡོད། ད་ཁོས་ལབ་ཡ་དེ་དེ་རེད། རྡོག་རྡོག་བྱས་ན་མ་དེ་མ་གཏོགས་ཡོད་མ་རེད་བ། སྒྲ་མི་རྟག་པ་རེད་ད་ཟེར་ནས་ང་ཚོ་ཨོ་སྒྲ་མི་རྟག་པ་ཡིན་ན་མིན་ན་ཡང་ཐེ་ཚོམ་ཟ་གི་རེད་བ། ཨ་ནི་གང་ཟག་ཅིག་གིས་སྒྲ་བྱས་མི་རྟག་སྟེ་ཤེས་པ་ཡིན་གྱི་སྐད་ཆ་ལ་ཨ་ནི་དེ་ལ་བརྟེན་ནས་སྒྲ་མི་རྟག་པ་རྟོགས་འགྲོ་གི་རེད། དེ་ཡིན་པ་ཡིན་ཙང་རྩ་བའི་རྐྱེན་དེ་སུ་གིས་བྱས་སོང་ཟེར་ན་ཨ་ནི་ཕྱོགས་ཆོས་དེ་གིས་བྱས་སོང་ཨ། ཨོ་ཕྱོགས་ཆོས་དེ་གིས་ཨ་ནི་ག་རེ་རྩ་བའི་རྐྱེན་དེ་བྱས་ནས་ཁོ་གིས་ཨ་ནི་བསྒྲུབ་བྱ་རྟོགས་པ་བྱེད་ཀྱི་ཡོད་པ་ཡིན་ཙང་ཨོ་དེ་དེ་རེད་ད་འདི་ལ་ཡ་དེ། ཨ་ནི་དེ་ལས་གཏན་ཚིགས་ཀྱི་ཚིག་འཇིག་པའི་ཕྱིར་ཅེ་ན། དེ་ནི་ཐེ་ཚོམ་སྐྱེ་བྱེད་པ་འདུན་པ་སྐབས་ལ་བསྟན་པ་ཡིན་ཟེར། འོ་ན་བསྒྲུབ་བྱ་ལ་དམིགས་པའི་ཐེ་ཚོམ་དང་ཕྱིར་རྒོལ་གྱི་ཤེས་འདོད་དང་། ཨ་ནི་སྒྲུབ་བྱེད་འབྲེལ་བའི་སྐབས་ལ་སོགས་པ་ཡི་སྒྲུབ་ངག་གི་ཡན་ལག་ཏུ་ཐལ། ད་ད་ག་རང་རེད་བ་ཁོ་དེ། ད་ཨ་ནི་ཐེ་ཚོམ་དེ་ཡང་སྐྱེ་གི་རེད། ཐེ་ཚོམ་གྱིས་ཡང་ཨ་ནི་ག་རེ་བསྒྲུབ་བྱ་རྟོགས་པ་བྱེད་ཀྱི་འདུག་བ་ཁོ་ཅི་ན་རེད་བ། ག་རེ་ཟེར་དགོས་རེད། སྒྲ་མི་རྟག་པ་སྒྲ་མི་རྟག་པ་རེད་ད་ཟེར་ངག་ད་ག་རང་གིས་ཨ་ནི་ཐེ་ཚོམ་སྐྱེ། དེ་ལ་བརྟེན་ནས་ཨ་ནི་རྟགས་བཀོད་ཀྱི་འདུག་ཨ། དེ་ལ་བརྟེན་ནས་རྟགས་བཀོད་པ་ཡོད་པ་ཡིན་ཙང་རྩ་བའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བསྒྲུབ་བྱ་བརྗོད་པ་དེ་ཨ་ནི་སྒྲུབ་ངག་གི་ཡན་ལག་ཆགས་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཐེ་ཚོམ་དེ་ཡང་ཨ་ནི་ཡན་ལག་ཆགས་ཀྱི་རེད། ཨ་ནི་ཤེས་འདོད་དེ་ཡང་ཡན་ལག་ཆགས་ཀྱི་རེད་བ་ཟེར་ལབ་རེད་ཁྱོད་རང་ལ། འོ་ན་བསྒྲུབ་བྱ་ལ་དམིགས་པའི་ཐེ་ཚོམ་དང་ཕྱིར་རྒོལ་གྱི་ཤེས་འདོད་དང་། ཨ་ནི་སྒྲུབ་བྱེད་འབྲེལ་བའི་སྐབས་ལ་སོགས་པ་སྒྲུབ་ངག་གི་ཡན་ལག་ཏུ་ཐལ། ཨ་ནི་རྟགས་ཚིག་དེ་ནི་ཐེ་ཚོམ་གྱིས་དྲངས་པའི་མཐའ་གཅིག་ཏུ་ཤེས་པར་འདོད་པས་ཨ་ནི་སྒྲུབ་བྱེད་འབྲེལ་བའི་སྐབས་ལ་བརྟེན་ནས་ཀྱང་ཨ་ནི་འཇིག་པ་ཡིན་པའི་ཕྱིར། རེད་སོང་ཨ། ད་མི་མཐུན་ཕྱོགས་ཀྱི་ལན་ལ་ཡང་ཐེ་ཚོམ་བྱས་ན་ཐུག་མེད་ཀྱི་ཟེར་བ་ནི་སྒྲ་མི་རྟག་པ་སྒྲུབ་བྱེད་ཐུག་མེད་དུ་འགྱུར་བར་ཐལ། ད་ཐུག་མེད་ཀྱི་ཐལ་བ་ཞིག་བཏང་རེད་བ། ད་དཔེ་དེ་སྒྲ་མི་རྟག་པ་ཨ་ནི་ག་རེ་ཟེར་དགོས། སྒྲ་མི་རྟག་པའི་སྒྲུབ་བྱེད་ཐུག་མེད་དུ་ཐལ་བར་འགྱུར་བར་ཐལ། སྒྲ་མི་རྟག་པའི་མི་མཐུན་ཕྱོགས་ཨ་ནི་སྒྲ་རྟགས་ཀྱིས་ཁས་ལེན་ན་ཡང་ཨ་ནི་སྒྲ་མི་རྟག་པའི་ཨ་ནི་རྟགས་ཚིག་ནི་འཇིག་པ་མཚུངས་པའི་ཕྱིར། ད་རྟགས་ལ་དངོས་གནས་རེད་བ། སྒྲ་རྟག་པ་རེད་ད་ཟེར་ལབ་ཤོག་ད་ཨ་ནི་མི་ཞིག་གིས་སྒྲ་རྟག་པ་མ་རེད་ད་སྒྲ་མི་རྟག་པ་རེད་ད་ཟེར་ལབ་ཀྱི་རེད་བ། ཨ་ནི་དེ་ནས་ལབ་མ་ཐུབ་ན་ག་ལེ་ག་ལེ་ཡར་རྟགས་ཀྱི་ནང་རིམ་གྱིས་འགྲོ་བ་ཡིན་ན་སྒྲ་རྟག་པ་ཞིག་བརྗོད་པའི་སྒྲ་དེ་ཡང་ཨ་ནི་ད་ག་རང་ག་རེ་ཟེར་དགོས་རེད། སྒྲུབ་ངག་གི་བརྗོད་པ་ཁེགས་རེད་ད་ཟེར་བ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ་སྒྲུབ་ངག་གི་བརྗོད་པ་ཐུག་མེད་དུ་ཐལ་འགྲོ་གི་འདུག་ཟེར་དེ་རེད། མི་མཐུན་ཕྱོགས་ཀྱི་ལན་ལ་ཡང་ཐེ་ཚོམ་བྱས་ན་ཐུག་མེད་འགྱུར་ཟེར་ལབ་དང་། མི་མཐུན་ཕྱོགས་ཀྱི་སྒྲ་རྟག་པ་དེ་རེད་བ། འོ་དེ་རེད། དེ་ཡང་ཨ་ནི་དམ་བཅའ་དེ་དགག་པའི་ཆེད་དུ། ད་དེ་ཡང་དམ་བཅའ་དེ་དགག་པའི་ཆེད་དུ་དེ་འདྲ་ཀྱི་ཨ་ནི་ངག་ག་རེ། དེ་ཡང་དམ་བཅའ་དེ་དགག་པའི་ཆེད་དུ་སྒྲུབ་བྱེད་ཀྱི་ཨ་ནི་ངག་ཨ་ནི་འགོད་པ་ཡོད་པས་སོ། དེ་ཡང་ཨ་ནི་དམ་བཅའ་དེ་དགག་པའི་ཆེད་དུ་ད་ག་རང་རེད། ད་ཨ་ནི་སྒྲ་རྟག་པ་རེད་ད་ཟེར་ན་དེ་སྒྲ་རྟག་པ་དམ་བཅའ་བའི་དམ་བཅའ་དེ་དགག་ཡ་ཡོད་ཆེད་དུ་སྒྲ་རྟག་པ་མ་རེད། སྒྲ་མི་རྟག་པ་རེད། དེ་ཚོ་བསམ་འོང་དུས་ཙམ་པ་དེ་ཡིན་ན་ཨ་ནི་ཁོ་རྟགས་ཀྱི་རྟགས་བཀོད་པ་ལ་བརྟེན་ནས་དེ་ཆ་བཏང་འོང་དུས་ཙམ་པ་ཨ་ནི་རྩ་བའི་ཨ་ནི་སྒྲ་རྟག་པ་མི་མཐུན་ཕྱོགས་དེ་ཁོ་གི་ཨ་ནི་ག་རེ་ཟེར་དགོས་རེད། ཡན་ལག་ཏུ་གྱུར་པ་ཆགས་འགྲོ་གི་འདུག་ཟེར་ལབ་རེད། དེ་རེད་སོང་ཨ། ད་ང་ཚོས་ནི་དགོས་ཡ་དེ་དེ་རེད། གཙོ་བོ་དེ་རེད་བ། ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་མི་རུང་བ་དོན་མེད་པར་ཐལ། ད་འདི་རིགས་པ་དེ་དེ་རེད་ད། ད་ལྟ་ང་ཚོས་ནི་རིགས་པ་དང་འགལ་བ་ཟེར་འོང་དུས་ཙམ་པ་ཁོ་ཚོ་རིགས་པ་དང་འགལ་འགྲོ་གི་འདུག་རིགས་པ་ཉག་སུ་ཀུ་ས་མང་པོ་ཞིག་བཏང་འདུག་ཨ། ད་ཨ་ནི་རིགས་པ་དང་འགལ་བ་སྤོང་བ་ལ་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་མི་རུང་བ་དོན་མེད་པར་ཐལ། ད་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་མི་རུང་བ་དོན་མེད་པར་ཐལ། ཨ་ནི་བསྒྲུབ་བྱ་སྒྲུབ་པའི་ནུས་པའང་མེད། རོ། ད་རིགས་པ་དེ་རེད། ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་མི་རུང་བ་དོན་མེད་པར་ཐལ། བསྒྲུབ་བྱ་སྒྲུབ་པའི་ནུས་པའང་མེད། ཚུལ་གསུམ་ལ་དྲན་པ་མངོན་སུམ་སྐྱེད་པའི་ནུས་པའང་མེད། དགོས་པ་གཞན་ཡང་མེད་པའི་ཕྱིར་ཟེར། ད་རྟགས་གསུམ་བཀོད་འདུག་ཨ། རྟགས་གསུམ་བཀོད་རེད་ད། རྟགས་གསུམ་དེ་འདི་གལ་ཆེན་པོ་རེད་ད། ཨ་ནི་ཕྱོགས་ཆོས་སྒྲུབ་ངག་གི་ཡན་ལག་ཏུ་མི་རུང་བ་དོན་མེད་པར་ཐལ། བསྒྲུབ་བྱ་སྒྲུབ་པའི་ནུས་པའང་མེད་ཟེར་གཅིག་རེད་སོང་ཨ། ཚུལ་གསུམ་ལ་དྲན་པ་མངོན་སུམ་སྐྱེད་པའི་ནུས་པའང་མེད་ཟེར། ཨ་ནི་གསུམ་རེད་སོང་ཨ། ཨ་ནི་ག་རེ་ཟེར་དང་། ཨ་ནི་དགོས་པ་གཞན་ཡང་མེད་པའི་ཕྱིར་ཟེར་ལབ་སོང་ཨ། རྟགས་སྔ་མ་དེར་ཐལ་ཟེར་དུས་ད་ཨ་ནི་ག་རེ་བསྒྲུབ་བྱ་སྒྲུབ་པའི་ནུས་པ་མེད་པར་ཐལ་ལབ་ཀྱི་ཡོད་རེད། ད་ནང་གི་ཡན་ལག་ནུས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས་ཟེར་རྒྱུ་བ་ཁ་སང་ང་ཚོ་ལབ་བསྡད་ཡ་དེ་རེད། ད་ཨ་ནི་ནང་གི་ཡན་ལག་ཨ་ནི་བསྒྲུབ་བྱ་སྒྲུབ་པའི་ནུས་པ་ནི་ཚུལ་གསུམ་པའི་རྟགས་ཁོ་ན་ལ་ཡང་དག་པར་གནས་པའི་ཕྱིར་ཟེར་ལབ་འདུག་བ་དེ། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ནང་གི་ཡན་ལག་བསྒྲུབ་བྱ་སྒྲུབ་པའི་ནུས་པ་ནི་ཚུལ་གསུམ་པའི་རྟགས་ཁོ་ན་ལ་ཡང་དག་པར་གནས་པའི་ཕྱིར་ཟེར། ད་དེ་ད་ག་རང་ཨ་ནི་ག་རེ་ཟེར། ཚུལ་གསུམ་པའི་རྟགས་ཁོ་ན་ལ་ཡོད་རེད་མ་གཏོགས་ཨ་ནི་ཕྱོགས་ཆོས་ལ་ཡོད་མ་རེད་ཞེས་པའི་དོན་དག་དེ་གཅིག་ད་རྟགས་བར་པ་དེར་ཐལ་ཟེར་འོང་དུས་ཙམ་པ་ཚུལ་གསུམ་དྲན་པ་མངོན་སུམ་སྐྱེད་པའི་ནུས་པའང་མེད་པར་ཐལ་ཟེར་ལ་དེ་རེད་བ། མེད་པར་ཐལ། དེ་ལ་དྲན་པ་སྐྱེ་བ་ནི་དེ་ཉིད་ཚུལ་ལ་ཡང་དག་གནས་ཟེར། དྲན་པ་སྐྱེ་བ་དེ་སྒྲུབ་ངག་གིས་སྐྱེ་གི་རེད་མ་གཏོགས་ཕྱོགས་ཆོས་ཀྱིས་སྐྱེ་གི་མ་རེད་ཟེར། ད་རྡོག་རྡོག་དེ་རེད། དེ་ལ་དྲན་པ་སྐྱེ་བ་ནི་དེ་ཉིད་ཚུལ་ལ་ཡང་དག་གནས། ཨ་ནི་ཚུལ་གསུམ་དེ་ལ་དྲན་པ་སྐྱེད་པའི་ནུས་པ་ནི་ཨ་ནི་དེ་ཉིད་རྟོགས་པའི་རྟགས་ཚུལ་ཡང་དག་ལ། ག་རེ། དེ་ཉིད་སྟོན་པའི་རྟགས་ཚུལ་ལ་ཡང་དག་པར་གནས་ཀྱི་ཕྱོགས་ཆོས་ལ་མི་གནས་པའི་ཕྱིར་ཟེར། ད་དེ་རེད། ད་འདི་ཚོ་ལ་ད་ནི་མི་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སྒྲུབ་ངག་དེ་ལ་བརྟེན་ནས་ཚུལ་གསུམ་དྲན་པའི་དྲན་ཤེས་དངོས་སུ་སྐྱེ་གི་ཡོད་རེད་ཟེར་ལབ་འགྲོ་ཅིག་ལབ་ཀྱི་ཡོད་རེད་བ། རེད། ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་བ། རེད་བ། ཁ་སང་ཤེས་རབ་ཀྱི་སྟེང་ལ་ལོང་ཅིག་བཏང་སོང་བ། དེ་ཚོ་ཕར་ཅིག་ལྟ་དང་རེད་བ། ད་ལྟ་ཨ་ནི་ག་རེ་ཟེར། རྟགས་ཞེས་པ་ནི་དངོས་ཀྱི་རྒྱུ་མ་ཡིན་ཏེ་དྲན་པས་བར་དུ་ཆོད་པའི་ཕྱིར་ཟེར་ཡ་འགྲོ་ཅིག་འདུག་བ། ད་དྲན་པས་བར་དུ་ཆོད་པའི་ཕྱིར་ཟེར་འོང་དུས་ཙམ་པ་དེ་ང་རང་སྒྲུབ་ངག་ཐོབ་པའི་ངེས་ཤེས་དེ་ཚོ་མ་འགྲོ་རང་འགྲོ་རེད་བ། ད་སྒྲུབ་ངག་ཐོབ་པའི་ངེས་ཤེས་དང་ཨ་ནི་ཚུལ་གསུམ་ཅིག་ཅར་དུ་དྲན་པའི་དྲན་ཤེས་གཉིས་ཀྱི་བར་དུ་ཨ་ནི་ངེས་ཤེས་དེ་གིས་ཆོད་སོང་པ་ཡིན་ན་དངོས་གཞི་ཅིག་ཆགས་ཀྱི་མ་རེད་བ། དངོས་གཞི་ཅིག་ཆགས་མ་ཆགས་ན་ཨ་ནི་ཚུལ་གསུམ་ལ་དྲན་པ་དངོས་སུ་སྐྱེད་པའི་ནུས་པའང་མེད་ཟེར་འདི་དགག་ཡ་དེ་ག་འདྲ་རེད་བ། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཚུལ་གསུམ་ལ་དྲན་པ་དངོས་སུ་སྐྱེད་པའི་ནུས་པ་མེད་ཟེར་འོང་དུས་ཙམ་པ་དེ་ཨ་ནི་སྒྲུབ་ངག་དེ་ལ་ཨ་ནི་ཚུལ་གསུམ་དྲན་པ་དངོས་སུ་སྐྱེད་པའི་ནུས་པ་ཡོད་པ་དང་ཕྱོགས་ཆོས་ལ་མེད་པ་ཤེས་དགོས་རེད་བ། འོ་དེ་ཤེས་འོང་དུས་ཙམ་པ་དེ་ཚོ་ག་འདྲ་རེད་ཟེར་ད་ཅིག་ལྟ་ཡ་རེད་ཡ། འདི་ཚོ་ཁ་སང་ང་ཚོ་ཡར་སྒང་ལ་དེ་ཕར་བྲིས་ཀྱི་སོང་རོ། གསུམ་པ་ཨ་ནི་ཚུལ་གསུམ་དེ་ལ་དྲན་པ་སྐྱེད་པའི་ནུས་པ་ནི་དེ་ཉིད་སྟོན་པའི་རྟགས་ཚུལ་ལ་ཡང་དག་པར་གནས་ཀྱི་ཕྱོགས་ཆོས་ལ་མི་གནས་པའི་ཕྱིར་ཟེར་དེ་རེད་སོང་བ། ནང་གི་ཡན་ལག་ནུས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་དྲན་པ་སྐྱེད་པ་ནི་དེ་ཉིད་ཚུལ་ལ་ཡང་དག་གནས། གལ་ཏེ་ཡིད་བརྟན་མེད་པ་ནི་གཏན་ཚིགས་འཇུག་པ་མེད་པའི་ཕྱིར་ཟེར་ལབ་འདུག་གལ་ཏེ་འགལ་ཟླ་ངེས་པ་མེད་པའི་ཐོག་ལྟར་ཨ་ནི་གཏན་ཚིགས་ཀྱི་བྱེད་པ་འཇུག་པའི་ཡུལ་བརྟན་པ་མེད་པར་ཨ་ནི་གཏན་ཚིགས་འཇུག་པ་རིགས་པ་མེད་པའི་ཕྱིར། ད་ཁ་ཅིག་ལབ་རྒྱུ་རེད་ད། ད་ཡ་ཁྱོད་རང་གི་སྒྲུབ་ངག་འདི་ཀྱི་ཁ་ཅིག་སྒྲུབ་ངག་དེ་གི་ཨ་ནི་ག་རེ་ཟེར་ཕྱོགས་ཆོས་དེ་མ་བརྗོད་པ་ཡིན་ན། ཨ་ནི་སྒྲུབ་ངག་དེ་གི་བསྒྲུབ་བྱ་ག་རེ་སྒྲུབ་ཀྱི་ཡོད་པ་ཧ་གོ་ར་གོ་གི་མ་རེད་ད་ཟེར་གྱི་ཡོད་རེད་རོ། ད་དེ་ཡིན་ན་ག་རེ་ཟེར་དགོས་རེད། གལ་ཏེ་འགལ་བ་ངེས་པ་མེད་པའི་ཐོག་ལྟར་ཟེར། ད་ནམ་མཁའ་ནས་ཐོག་རྒྱག་འོང་དུས་ཙམ་ག་ས་གང་འབབ་ཀྱི་རེད་བ། ད་ཤེས་ན་ངེས་པ་ཟེར་གྱི་ཡོད་མ་རེད་བ་ཟེར་ལ་རེད། དེ་ནང་བཞིན་གྱི་ཁྱོད་རང་གིས་ག་རེ་ཟེར་དགོས་རེད། སྒྲུབ་ངག་གི་ཡན་སྒྲུབ་དགོས་ཀྱི་ཡུལ་དེ་གསལ་བོ་མ་བཟོ་བ་ཡིན་ན། ཨ་ནི་སྒྲུབ་ངག་གི་ཡ་འདྲ་མི་འདྲ་སྒྲུབ་འགྲོ་གི་རེད་བ་ཟེར་གྱི་ཡོད་རེད་བ། ཨོ་དེ་རེད། ད་གལ་ཏེ་ཟེར་བ། གལ་ཏེ་ཡིད་བརྟན་མེད་པ་ནི་གཏན་ཚིགས་འཇུག་པ་མེད་པའི་ཕྱིར། གལ་ཏེ་འགལ་བ་ངེས་པ་མེད་པའི་ཐོག་ཏུ་གཏན་ཚིགས་ཀྱི་བྱེད་པ་འཇུག་པའི་ཡུལ་བརྟན་པ་མེད་པས་ཨ་ནི་གཏན་ཚིགས་འཇུག་པ་རིགས་པ་མེད་པའི་ཕྱིར་རོ། ཅེས་རེད། ཡིད་བརྟན་པ་དག་ཉིད་ལས་ནི་ནུས་པ་སྒྲུབ་པར་འདོད་ཅེ་ན། ཨ་ནི་བྱེད་པ་འཇུག་པའི་ཡུལ་ཕྱོགས་དངོས་སུ་བསྟན་པ་དང་སྔོན་དུ་འགྲོ་བ་ཉིད་ལས་ཨ་ནི་རྟགས་ཚུལ་འཇུག་པའི་ཕྱིར། ཕྱོགས་ཆོས་ཀྱང་ཨ་ནི་བསྒྲུབ་བྱ་ལ་ནུས་པ་སྒྲུབ་པར་འདོད་དོ་ཞེ་ན། ད་དེ་རེད། དང་པོ་ག་རེ་ཟེར་དགོས་རེད། སྒྲུབ་ངག་མ་བསྟན་པའི་སྔ་རོལ་ལ་བསྒྲུབ་རྒྱུ་འདི་རེད་ཟེར་ན་མ་བསྟན་པ་སྔོན་དུ་སོང་གི་ཡོད་རེད་ཟེར་བ། སྔོན་དུ་སོང་བ་ཡིན་ཙང་ནམ་མཁའ་ནས་ཐོག་འབབ་པ་ནང་བཞིན་མ་རེད་ཟེར་བ། ད་ཨ་ནི་ཐོག་དེ་ག་བར་འབབ་དགོས་རེད། ས་ལ་འབབ་དགོས་རེད། ད་ག་རང་ཨ་ནི་ཐོག་མར་འབབ་འོང་དུས་ཙམ་པ་ད་ནི་ང་ཚོ་སྒྲུབ་ངག་རེ་གྱི་འབབ་འོང་དུས་ཙམ་འབབ་ས་གི་ཡུལ་ལམ་ས་ཆ་དེ་དང་པོ་ནས་བསྟན་ཆགས་ཡོད་རེད་ཟེར་བ། སྒྲ་མི་རྟག་པ་སྒྲུབ་ཡ་ཆེད་དུ་ཨ་ནི་སྒྲུབ་ངག་གི་རེད་ཟེར་ནས་དང་པོ་ནས་བསྟན་པ་ཡིན་ཙང་ཨ་ནི་དེ་འདྲ་བའི་སྒྲུབ་ངག་ག་རེ་ཟེར་དགོས་རེད། ཕྱོགས་དེ་སྒྲུབ་ངག་གི་ཡན་ལག་ཡིན་དགོས་ཡོད་མ་རེད་ཅེས། ཨ་ནི་བྱེད་པ་འཇུག་པའི་ཡུལ་ཨ་ནི་ཕྱོགས་དངོས་སུ་བསྟན་པ་དང་སྔོན་དུ་འགྲོ་བ་ཉིད་ལས་རྟགས་ཚུལ་འཇུག་པའི་ཕྱིར། ཕྱོགས་ཆོས་ཀྱང་ཨ་ནི་བསྒྲུབ་བྱ་ལ་ནུས་པ་སྒྲུབ་པར་འདོད་དོ་ཞེ་ན། ད་ཨ་ནི་ཕྱོགས་ཆོས་ཀྱང་བསྒྲུབ་བྱ་ལ་བསྒྲུབ་བྱ་ག་རེ་རོ། ཨ་ནི་ཕྱོགས་ཆོས་ཀྱང་ཨ་ནི་བསྒྲུབ་བྱ་ལ་ནུས་པ་སྒྲུབ་པར་འདོད་དོ་ཞེ་ན། ད་ཕྱོགས་ཆོས་དེ་གིས་ཡང་ཨ་ནི་བསྒྲུབ་བྱ་སྒྲུབ་པར་འདོད་ཀྱི་རེད་ཞེས་པ་ཡིན་ན། སྒྲུབ་ངག་ཡན་ལག་ལྔ་ལྡན་མི་འཐད་པར་ཐལ། ད་སྒྲུབ་ངག་ཡན་ལག་ལྔ་ལྡན་མི་འཐད་པ་དེ་དེ་གོང་འོག་ཀུན་ཏུ་བཀག་ཀྱང་འགོག་པར་འགྱུར་བའི་ཕྱིར་ཟེར་གྱིན་འདུག་དོ། ད་སྒྲུབ་ངག་ཡན་ལག་ཨ་ནི་ལྔ་ལྡན་མི་འཐད་པ་དེ་དེ་གོང་འོག་ཀུན་ཏུ་ཨ་ནི་ག་རེ་ཟེར་དགོས་རེད། བཀག་ཀྱང་འགོག་པར་འགྱུར་བའི་ཕྱིར། དེས་ན་ངེས་པར་ཨ་ནི་ཡན་ལག་ཉིད་དུ་ཁས་ལེན་དགོས་ཀྱི་རེད་ཟེར་གྱི་འདུག་འོ་ད་དེ་རེད། ད་ང་ཚོ་འདིའི་སྒང་ལ་ལབ་འོང་དུས་ཙམ་པ་ཨ་ནི་འདིའི་སྒང་ལ་སྒྲུབ་ངག་ཡན་ལག་ལྔ་ལྡན་མི་འཐད་པ་དེ་དེ་གོང་འོག་ཀུན་ཏུ་བཀག་གི་རེད་ཟེར་ལབ་འདུག་ད་གོང་འོག་ཀུན་ཏུ་བཀག་གི་རེད་ཟེར་དུས་གོང་དུ་ག་བ་བཀག་ཡོད་རེད། འོག་ཏུ་ག་བ་བཀག་ཡོད་རེད་ཟེར་ཡོད་རེད་བ། ད་དེ་ལབ་འོང་དུས་ཙམ་པ་འདི་གི་ཨ་ནི་གོང་ལ་བཀག་ཡ་དེ་ནང་གི་ཡན་ལག་ནུས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་དྲན་པ་སྐྱེ། དེ་ཉིད་ཚུལ་ལ་ཡང་དག་གནས་ཟེར་གྱི་ཤོ་ལོ་ཀ་གཅིག་འདུག་འོ་དེ་གི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གོང་དུ་བཀག་ས་དེ་དེ་རེད་ལབ་དགོས་རེད་བ། ད་ལྟ་ནང་གི་ཡན་ལག་ནུས་པ་ནི་གསལ་བ་ཞིག་འདུག་ཨོ་དེ་གི་ཤོ་ལོ་ཀ་དེའི་སྐབས་སུ་མར་རྟགས་བརྒྱབ། ནང་གི་ཡན་ལག་ནུས་པ་ནི་ཚུལ་གསུམ་རྟགས་ལ་ཡང་དག་གནས། དེ་ལ་དྲན་པ་སྐྱེ་བ་ནི་དེ་ཉིད་ཚུལ་ལ་ཡང་དག་གནས་ཟེར་ལབ་འདུག་ཨོ་དེ། ནམ་མཁའི་ཡན་ལག་ནུས་པ་ནི། ཚོད་ཚོད་དག་ལ་ཡང་དག་གནས། དེ་ལ་དྲན་པར་བྱེད་པ་ནི། དེ་ཉིད་ཚིག་ལ་ཡང་དག་གནས་ཟེར་གྱི་འདུག་ད་འདི་ཚིག་འདི་གལ་ཆེན་པོ་ཞིག་རེད། ད་འདི་ངེས་པར་དུ་ཀློག་རྒྱུ་དགོས་རེད་ད། སྒྲོན་མ་ཡན་ལག་ལྔ་ལྡན་ཡིན་པ་མི་འཐད་པར་ཐལ། དེ་གང་ཀུན་ཏུ་ཟེར་བ། ཨ་ནི་བཀག་ཀྱང་ཨ་ནི་འགོག་པར་འགྱུར་བའི་ཕྱིར། ད་ཨོ་དེ་ག་བ་བཀག་ཡོད་རེད་ཟེར་ན། ཨ་ནི་ད་དེ་འོག་མ་ད་ག་རང་རེད། ཁྱབ་ཁོངས་གཅིག་ལ་དེ་མེད་ཀྱང་ཟེར་གྱི་འདུག་ཨོ་དེའི་སྐབས་སུ་ཨ་ནི་སྒྲོན་མ་ཡན་ལག་ལྔ་ལྡན་བཀག་གི་ཡོད་རེད་ཟེར་ལ་རྡོག་རྡོག་དེ་རེད་བ། ཨ་ནི་དེས་ན་ཨ་ནི་ངེས་པ་ཡན་ལག་གཉིས་ལྡན་ཁས་ལེན་དགོས་ལ། ཁྱབ་ཁོངས་གཅིག་ལ་དེ་མེད་ཀྱང་སྒྲ་ནི་བྱས་ཡིན་ཏེ། སྒྲ་ཀུན་མི་རྟག་ཕྱིར་ནི་བརྗོད་པས་ཀྱང་། སྒྲ་འཇིག་དེ་ནི་འཇིག་ལྡོག་འགྱུར་རོ་ཟེར་གྱི་མི་འདུག་ཨོ་དེའི་སྐབས་སུ་ཨ་ནི་ཨོ་དེ་སྒྲོན་མ་ཡན་ལག་ལྔ་ལྡན་བཀག་ཡོད་དེ་ཁྱི། གང་དུ་སྒྲོན་མ་ཡན་ལག་ལྔ་ལྡན་བཀག་ཡོད་དེ། ནམ་མཁའི་ཡན་ལག་ནུས་པ་ནི། ཚོད་ཚོད་དག་ལ་ཡང་དག་གནས། དེ་ལ་དྲན་པར་བྱེད་པ་ནི། དེ་ཉིད་ཚིག་ལ་ཡང་དག་གནས་ཟེར་གྱི་འདུག་ཨོ་དེ་ཚོ་རེད་ཟེར་ལབ་ད། རྒྱུད་ལ་མ་ལོན་ཅིག་རེད་ལྟ་ཡོད་མ་རེད། རྒྱུད་ལ་མ་ལོན་ན་དགོས་ཤེས་རེད་ལྟ་ཡོད། གང་ཀུན་ཏུ་བཀག་ཀྱང་འགོག་པར་འགྱུར་བའི་ཕྱིར། དེ་ལ་ངེས་པ་ཨ་ནི་ཡན་ལག་གཉིས་ལྡན་ཁས་ལེན་དགོས་ལ། ད་ཡན་ལག་གཉིས་ལྡན་ཁས་ལེན་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁྱབ་ཁོངས་གཅིག་ལ་དེ་མེད་ཀྱང་སྒྲ་ནི་བྱས་ཡིན་ཏེ། སྒྲ་ཀུན་མི་རྟག་ཕྱིར་ནི་བརྗོད་པས་ཀྱང་། སྒྲ་འཇིག་དེ་ནི་འཇིག་ལྡོག་འགྱུར་རོ་ཟེར་འོང་དུས་ཙམ་པ། ཨ་ནི་ཁྱབ་པ་བརྗོད་པ་སྔོན་དུ་འགྲོ་བ་ཅན་གྱི་ཨ་ནི་ཡན་ལག་གཉིས་ལྡན་ལ། སྒྲ་མི་རྟག་པ་སྒྲུབ་པའི་ག་རེ་གཉིས་ལྡན་ལ། སྒྲ་མི་རྟག་པ་སྒྲུབ་ངག་དེ་ཡི་དངོས་སུ་བརྗོད་པ་དགོས་ནི་མེད་པར་ཐལ་ཟེར་དེ་ལ་དོ། ད་ཨ་ནི་ཁྱབ་པ་སྔོན་འགྲོ་ཅན་དུ་འགྲོ་བའི་སྒྲུབ་ངག་ཡན་ལག་གཉིས་ལྡན་དེ་ལ་སྒྲ་མི་རྟག་པ་དེ་བསྒྲུབ་བྱ་དེ་རེད་བ་རེད། ཨ་ནི་བསྒྲུབ་བྱ་བརྗོད་པ་ལ་དགོས་ནི་མེད་པར་ཐལ། དེ་དངོས་སུ་བརྗོད་པ་མེད་ཀྱང་སྒྲ་ནི་བྱས་པ་ཡིན་ལ། གང་བྱས་པ་འདི་སྒྲ་ཀུན་མི་རྟག་ཕྱིར་ནི་བརྗོད་པས་ཨ་ནི་དོན་གྱི་ཤུགས་ཀྱིས་ཨ་ནི་སྒྲ་དེ་ནི་ཨ་ནི་ག་རེ་འཇིག་པ་རྟོགས་པའི་བློ་སྐྱེ་བར་འགྱུར་བའི་ཕྱིར་ཟེར་ལ་དོ། ཨོ་དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ག་རེ་གང་ཀུན་ཏུ་འགོག་པར་འགྱུར་བའི་ཕྱིར་ཟེར་ལ་དོ། ཨོ་དེ་དེ་ཡིན་པ་གསལ་བོ་ཆགས་ཚར་རེད། ད་འདི་གི་ནང་ལ་ག་རེ་ལབ་ཀྱི་འདུག་ཟེར་ལབ་འོང་དུས་ཙམ་པ་འདི་ནང་ལ་ཁྱད་མཚར་རེ་ཡོད་རེད། ད་ང་ཚོ་སྒྲུབ་ངག་བྱེད་སྟངས་མི་འདྲ་རེད། འདི་རེད་དོ། དེ་དངོས་སུ་བརྗོད་པ་མེད་ཀྱང་སྒྲ་ནི་བྱས་པ་ཡིན་ལ། གང་བྱས་པ་འདི་སྒྲ་ཀུན་མི་རྟག་ཕྱིར་ནི་བརྗོད་པས་ཀྱང་ཨ་ནི་དོན་གྱི་ཤུགས་ཀྱིས་སྒྲ་ནི་ཨ་ནི་འཇིག་པ་ཨ་ནི་རྟོགས་པའི་བློ་སྐྱེ་བར་འགྱུར་བའི་ཕྱིར། ད་འདི་སྒྲུབ་ངག་ཅིག་རེད་ད། ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཡ་དེ་རེད། ད་ལྟ་ང་ཚོ་ཨ་ནི་ག་དུས་ནས་བཀོད་དེ་ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ལབ་ཀྱི་རེད་བ། གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ཏེ་ཁྱབ་སྔོན་ཅན་ཟེར་ལབ་ཀྱི་ཡོད་རེད་བ། ད་ད་ལྟ་འདི་ལ་སྒྲ་ནི་བྱས་ཟེར་ནས་མ་ཨ་ནི་ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཅིག་བཀོད་ཀྱི་ཡོད་རེད། སྒྲ་ནི་བྱས་པ་ཡིན་ལ་གང་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ལབ་དགོས་ཀྱི་རེད། ཁྱེད་རང་གི་ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་བཀོད་ཀྱི་རེད་བ། ང་ཚོ་བཀོད་ཀྱི་རེད། ད་ཡིན་ནའང་ད་ལྟ་འདི་ལ་ཨ་ནི་ག་རེ་ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཅིག་བཀོད་ཀྱི་ཡོད་རེད་ལ་ཡིན། ཨ་ནི་སྒྲ་ཡང་བྱས་ཡིན་ཏེ་སྒྲ་ཀུན་མི་རྟག་ཕྱིར་ནི་བརྗོད་པས་ཀྱང་། དོན་གྱི་དེ་ནི་འཇིག་ལྡོག་འདི་ཚད་མེད་ཀྱང་ནི་མི་འདུག་ཁྱེད་ཚ། ངེས་ཅན་གྱི་བརྗོད་པའི་ རེད་བ། དངོས་སུ་བརྗོད་པ་མེད་ཀྱང་སྒྲ་ནི་བྱས་པ་ཡིན་ལ་གང་བྱས་པ་འདི་སྒྲ་ཀུན་མི་རྟག་ཕྱིར་བརྗོད་པས་ཨ་ནི་དོན་གྱི་ཤུགས་ཀྱིས་ཨ་ནི་སྒྲ་དེ་ནི་ཨ་ནི་འཇིག་པ་རྟོགས་པའི་བློ་སྐྱེ་བར་འགྱུར་བའི་ཕྱིར། རེད་ལ་རེད་ལ། འདི་ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཏེ། ད་མཐུན་དཔེ་མི་འདུག་མཐུན་དཔེ། མཐུན་དཔེ་ག་འདྲ་བཏགས་ཡིན། སྒང་ལ་བཏགས་ཡིན་ཨོ་ལ་བཏགས་ཡིན། ཨོ་ལ་ཨེ། ཨོ་དེ་ལ་ནི་བ་ཅན་རིགས་ཀྱི་རེད་མོ་ནི་ད་ག་རང་རེད། ད་འདི་ཁྱོད་ནི་དྲན་པ་བརྗེད་ཡ་ཡོད་མ་རེད། ད་སང་ཉིན་ཨ་ནི་ག་རེ་ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཡ་འགྲོ་བ་དང་ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཡ་གཉིས་ཡོད་ར། ད་ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ནི་གང་ཞིག་ན་མི་རྟག་པ་བྱ་ལས་སླ་བོ་ཞེ་དྲག་རེད་བ། ད་ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཏེ་ཡང་སང་ཉིན་འཁྲུག་མ་འགྲོ་མ་གཏོགས་ཨ་ནི་སྒྲ་ནི་བྱས་པ་ཡིན་ལ་གང་བྱས་པ་ཡིན་པ་ག་ནི་མི་རྟག་པ་རེད། དཔེར་ན་བུམ་པ་བཞིན་འགྲོ་བ་ལ་བཞག་ན་འགྲིག་གི་ཟེར་ར། དེ་ལྟ་དེ་ར་ཁོ་ཚོ་ག་འདྲ་ཞིག་སྐད་བཞག་འདུག་འདི་སྔོན་ལ་འདི་འདྲ་ཞིག་སྐད་འདུག་ར། ཁྱབ་པ་བརྗོད་པ་སྔོན་འགྲོ་བརྗོད་པ། ཁྱབ་པ་བརྗོད་པ་སྔོན་དུ་འགྲོ་བ་ཅན་གྱི་ཨ་ནི་ངག་ཡན་ལག་གཉིས་ལྡན་ལ། སྒྲ་མི་རྟག་པ་ཨ་ནི་སྒྲུབ་ངག་དེ་དངོས་སུ་བརྗོད་པ་ལ་དགོས་ནི་མེད་པར་ཐལ། དེ་དངོས་སུ་བརྗོད་པ་མེད་ཀྱང་སྒྲ་ནི་བྱས་པ་ཡིན་ལ། གང་བྱས་པ་འདི་སྒྲ་ཀུན་མི་རྟག་ཅེས་པ་མི་རྟག་ཅེས་ནི་ཨ་ནི་བརྗོད་པས་ཀྱང་དོན་གྱི་ཤུགས་ཀྱིས་སྒྲ་དེ་ནི་ཨ་ནི་འཇིག་པ་རྟོགས་པའི་ཨ་ནི་བློ་སྐྱེ་བར་འགྱུར་བའི་ཕྱིར། ད་ཁྱབ་པ་སྔོན་འགྲོ་ཅན་དུ་བསྡད་ཀྱི་རེད་བ། ད་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་རྩ་བའི་ངང་ལ་ཡང་ཁྱབ་ཁོངས་གཅིག་ལ་དེ་མེད་ཀྱང་ཟེར་འོང་དུས་ཙམ་པ་འདི་གི་ཨ་ནི་འགྲེལ་སྟངས་ཀྱི་འདུག་བ། འདི་གི་འགྲེལ་སྟངས་དེ་སློབ་དཔོན་ཆོས་མཆོག་གི་འགྲེལ་སྟངས་རེད་ཟེར་མ་རེད། རྗེ་མཁན་པོ་རྗེ་མཁན་པོ། སློབ་དཔོན་རྗེ་མཁན་པོའི་འགྲེལ་སྟངས་རེད་ལ་འགྲོ་བ། ད་འདི་ལ་རྗེ་མཁན་པོའི་འགྲེལ་སྟངས་ཡིན་པ་ཡིན་ན་དེའི་འོག་ལ་ཤེས་བཟོད་འདི་ལ་དེ་མེད་ཀྱང་ཟེར་ཡ་གི་མི་འདུག་བས། དེ་ལྷ་དབང་བློ་གི་འགྲེལ་སྟངས་དེ་རེད་ཟེར་ལ་རེད། ད་འདི་ལ་འགྲེལ་སྟངས་མི་འདྲ་བ་གཉིས་ཡོད་རེད། ད་དང་པོ་དེ་ལ་རྗེ་མཁན་པོ་བྱས། ཨ་ནི་གཉིས་པ་དེ་ལ་ལྷ་དབང་བློ་བྱས། རྗེ་མཁན་པོ། ཁྱབ་ཁོངས་གཅིག་ལ་ཟེར་འགྲོ། ཁྱབ་ཁོངས་གཅིག་ལ་དེ་མེད་ཀྱང་ཟེར་ཏེ་རྗེ་མཁན་པོ་བྱས་རེད་བ། ཤེས་བཟོད་འདི་ལ་དེ་མེད་ཀྱང་ཟེར་ཏེ་ལྷ་དབང་བློ། 219་རེད་བ། དགེ་རྒན་གྱི་ཁས་མ་འགྲོ། བུམ་པ་རེད་ཟེར་རོ། ཡིད་བྱེད་ཀྱི་བསྐུལ་བ། མི་རིགས་པར་ཐལ། ཨ་ནི་ཆོས་ཅན་སྒྲུབ་ངག་གི་ཡན་ལག་ཏུ་མི་རིགས་པར་ཐལ་ཟེར་བ། དེ་ལ་ལན་བཤད་ཟིན་པའི་ཕྱིར་ཏེ་ཞེས་ཨ་ནི་གཞུང་ལྷག་མ་ནི་སྔ་མ་ལྟར་རོ་ཟེར། ད་ང་ཚོ་འདི་ལ་ཨ་ནི་ལྷ་དབང་བློ་གི་འགྲེལ་པ་རྒྱག་སྟངས་ཅིག་འདུག་ལ། ལྷ་དབང་བློ་གི་འགྲེལ་པ་རྒྱག་སྟངས་དེ་ཨ་ནི་ག་རེ་འཆར་ངོ་གཅིག་ལ་བརྟེན་མེད་ཀྱང་ཟེར་ནི་མ་ལ་ཅི། ཤེས་ཟིན་འདི་ལ་བརྟེན་མེད་ཀྱང་ཟེར་ལབ་ཀྱི་ཡོད་རེད་ཟེར་བ། བྱས་པ་ལྟར་ན་ཆོས་ཅན་སྒྲུབ་ངག་གི་ཡན་ལག་ཏུ་མི་རིགས་པ་དང་དེ་ལ་ཨ་ནི་ལན་བཤད་ཟིན་པའི་ཕྱིར་ཟེར་ལན་གྱི་འདུག་ཨ། དེ་གི་ལན་དེ་ཨ་ནི་གང་གི་དེ་ཡིན་ས་རེད་བསམ་གྱི་འདུག་ངས་ལྟ་ན་རེད་བ། ད་ལྟ་ག་རེ་ཟེར་གང་ལ། ནང་གི་ཡན་ལག་མིན་པ་ནི་ཚིག་དོན་དག་ལ་ཡང་དག་ནི་ཟེར་ཡ་གྱི་མི་འདུག་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་ཆོས་དེ་ཉིད་སྒྲུབ་ངག་གི་ཡན་ལག་མ་ཡིན་པ་ཤེས་ཚར་བ་ཡིན་ཙང་ཨ་ནི་དེ་དགོས་ཀྱི་མ་རེད་ཟེར་ཡ་འགྲོ་གི་རེད་བ། གཞུང་ལྷག་མ་ནི་སྔ་མ་ལྟར་རོ་ཟེར། གཞུང་ལྷག་མ་དེ་ག་རེ་ཟེར་དགོས་རེད་ཟེར་ན། སྒྲ་ནི་ཞེན་ཡུལ་དེ་འདྲ་གི་མི་རྟག་ཞེས་ནི་བརྗོད་པའི་ཕྱིར་སྟོན་གྱི་དེ་ནི་འཇུག་ལུགས་སྦྱར་ཟེར་ཡ་གྱི་འདུག་འོ་དེ་སྔ་མ་ནང་བཞིན་རེད་ཟེར་ལབ་ཀྱི། གཞུང་འདིའི་ཕྱོགས་ཆོས་ཡང་ནི་མངོན་དུ་གྱུར་པའི་ཚིག་གི་བསྡུས་བརྗོད་ཀྱི་དབང་གིས་ཡིན་པའམ་ཟེར་ལབ་འདུག་གཞུང་འདིའི་གཞུང་འདིར་ཟེར་དུས་ད་ལྟ་འཆར་ངོ་གཅིག་ལ་བརྟེན་མེད་ཀྱང་ཟེར་དེ་རེད། ཨ་ནི་ཕྱོགས་ཆོས་མངོན་དུ་གྱུར་པ་ཚིག་གི་བསྡུས་བརྗོད་ཀྱི་དབང་གིས་ཡིན་པའམ་ཡང་ན་དམ་བཅའ་དངོས་གྲུབ་འགོག་པའི་མཚོན་བྱེད་དུ་འཆར་ངོ་ཞེས་ཨ་ནི་སྨོས་སོ་ཟེར་འོང་དུས་ཙམ་པ་འཆར་ངོ་ཟེར་ནས་སྨོས་པ་རེད་མ་གཏོགས་དོན་དག་ལ་ག་རེ་དགོས་ཀྱི་རེད་ཟེར་ན་ཕྱོགས་ཆོས་དངོས་གྲུབ་ཅན་གྱི་དགོས་ཀྱི་རེད་ཟེར་ཡ་དེ་རེད་ད། དམ་བཅའ་དངོས་གྲུབ་འགོག་པའི་མཚོན་བྱེད་དུ་ཨ་ནི་འཆར་ངོ་ཞེས་སྨོས་སོ། འདིར་ཨ་ནི་བསྒྲུབ་བྱ་ཨ་ནི་ཤུགས་རྟོགས་སུ་ད་འདིར་ད། འདིར་བསྒྲུབ་བྱ་ཨ་ནི་ཤུགས་རྟོགས་སུ་བྱེད་པ་ཚུལ་གསུམ་འཇལ་བའི་ཚད་མས་ཤུགས་ལ་རྟོགས་པ་མ་ཡིན་ཏེ། མ་རེད་མ་རེད། འདིར་བསྒྲུབ་བྱ་ཤུགས་རྟོགས་སུ་བྱེད་པ་ཚུལ་གསུམ་འཇལ་བའི་ཚད་མས་ཤུགས་རྟོགས་མ་ཡིན་ཏེ། ཨ་ནི་དེ་ལྟར་ན་ཚུལ་གསུམ་ཀ་ཨ་ནི་མངོན་སུམ་ཚད་མས་གྲུབ་པའི་ཚེ། ཨ་ནི་བསྒྲུབ་བྱ་ཕྱི་རྒོལ་དེའི་མངོན་སུམ་གྱི་ཤུགས་ཀྱིས་རྟོགས་པར་ཐལ་བར་འགྱུར་རོ། དེས་ན་འདིའི་ཤུགས་ཀྱིས་རྟོགས་འདིའི་ཨ་ནི་ཤུགས་ཀྱིས་རྟོགས་པའི་དོན་ཡིན་གྱི་དེ་ཤུགས་ལ་རྟོགས་པ་མིན་ནོ་ཟེར་ཏེ། འདི་རེད་སོང་ཨ། འདིར་ད། འདིར་བསྒྲུབ་བྱ་ཤུགས་རྟོགས་སུ་བྱེད་པ་ནི་ཟེར་འོང་དུས་ཙམ་པ་ད་ཨ་ནི་ག་རེ་ཟེར་དགོས་རེད། བསྒྲུབ་བྱ་དེ་ཤུགས་ལ་རྟོགས་པ་བཤད་ཡོད་རེད། རེད་བ། ད་ལྟ་ང་ཚོས་གང་ལབ་སོང་ཨ། དོན་གྱི་སྟེང་ནས་འཇུག་ལུགས་སྦྱར་ཟེར། དོན་ཟེར་ཡ་དོན་ཟེར་ཡ་དེ་ནི་ཤུགས་ཀྱིས་རྟོགས་ཀྱི་རེད་ཟེར་ཡ་དེ་རེད་ད། དོན་གྱི་ཤུགས་ཀྱིས་ཟེར་ཡ་དེ་རེད་རྡོག་རྡོག་ད་འདིར་ཨ་ནི་བསྒྲུབ་བྱ་ཤུགས་རྟོགས་སུ་བྱེད་པ་ཨ་ནི་ཚུལ་གསུམ་འཇལ་བའི་ཚད་མས་ཤུགས་རྟོགས་མ་ཡིན་ཏེ། དེ་ལྟར་ན་ཚུལ་གསུམ་ཀ་མངོན་སུམ་ཚད་མས་གྲུབ་པའི་ཚེ། ཨ་ནི་བསྒྲུབ་བྱ་ཕྱི་རྒོལ་དེའི་མངོན་སུམ་གྱིས་ཨ་ནི་ཤུགས་རྟོགས་སུ་ཐལ་བར་འགྱུར་རོ་ཟེར། ད་དེ་རེད་བ། ཨ་ནི་ཕྱི་རྒོལ་དེ་གི་ཨ་ནི་ཚུལ་གསུམ་མངོན་སུམ་དུ་གྲུབ་པ་དེའི་ཚེ་ཨ་ནི་བསྒྲུབ་བྱ་ཤུགས་རྟོགས་སུ་ཐལ་བར་འགྱུར་རོ། དེས་ན་དེའི་ཤུགས་ཀྱིས་རྟོགས་པའི་དོན་ཡིན་གྱི་ཤུགས་ལ་རྟོགས་པའི་དོན་མིན་ནོ་ཟེར། ད་ང་ཚོ་ལབ་ཀྱི་ཡོད། ད་ཅི་གི་ཅི་ན་མང་པོ་སླེབས་སོང་ཨ། ཤུགས་ཀྱིས་རྟོགས་པ་དང་ཤུགས་ལ་རྟོགས་པ་ཟེར་ལབ་རེད་བ། ད་ཤུགས་ལ་རྟོགས་པ་ཟེར་ན་ཁོ་ཤུགས་ཀྱིས་ཡིན་དགོས་ཀྱི་རེད། ཤུགས་ཀྱིས་རྟོགས་པ་ཟེར་ན་ཁོ་གི་སྟོབས་ཀྱིས་རྟོགས་པ་དེ་ཡིན་པ། འོ་དེ་རེད། ད་ང་ཚོ་འདི་ལ་ཨ་ནི་པཎ་ཆེན་བསོད་ནམས་གྲགས་པས་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཨ་ནི་ཚུལ་གསུམ་འཇལ་བའི་མངོན་སུམ་ཡོད་རེད་ཟེར་ལབ་ཡ་ནང་བཞིན་འདི་ངོ་ལ་འདུག་ཨ་དེ། ཨ་ནི་འདིར་ཨ་ནི་བསྒྲུབ་བྱ་ཨ་ནི་ཤུགས་རྟོགས་སུ་བྱེད་པ་ཚུལ་གསུམ་འཇལ་བའི་ཚད་མས་ཤུགས་རྟོགས་མ་ཡིན་ཏེ། དེ་ལྟར་ན་ཚུལ་གསུམ་ཀ་མངོན་སུམ་དུ་ཚད་མས་གྲུབ་པའི་ཚེ་ཟེར་ལབ་འདུག་ཨ། ཚུལ་གསུམ་ཀ་མངོན་སུམ་དུ་ཚད་མས་གྲུབ་པའི་ཚེ། འོ་དེ་རེད། ཚུལ་གསུམ་ཀ་མངོན་སུམ་ཚད་མས་གྲུབ་པའི་ཚེ་ཨ་ནི་བསྒྲུབ་བྱ་ཕྱི་རྒོལ་དེའི་མངོན་སུམ་གྱིས་ཤུགས་རྟོགས་སུ་ཐལ་བར་འགྱུར་རོ་ཟེར་འོང་དུས་ཙམ་པ་ད་ཚུལ་གསུམ་འཇལ་བའི་མངོན་སུམ་ཡོད་ཟེར་ལབ་དགོས་ཀྱི་འདུག་ཨ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་འཇལ་བའི་མངོན་སུམ་ཡོད། ད་བྱེད་སྟངས་ཀྱི་ད་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་འཇལ་བའི་མངོན་སུམ་ད་ཡོད་རེད་བ་རེད། ཨ་ནི་རྣམ་མཁྱེན་དེ་ཚོ་བཞག་ཆོག་གི་རེད་བ། ཡིན་ནའང་ཕྱི་རྒོལ་ཡང་དག་གི་རྒྱུད་ལ་ཚུལ་གསུམ་འཇལ་བའི་མངོན་སུམ་ལབ་ཀྱི་ཡོད་མེད་འགྲོ་བསམ་གྱི་འདུག་འདི་ན་རེད་བ། འདི་འདྲའི་ཡོང་སྟངས་འདི་ཅི་ན་ལ་ཡིན་ད། དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་པཎ་ཆེན་བསོད་ནམས་གྲགས་པས་ཨ་ནི་ག་རེ་ཟེར་དམ་བཅའ་ཟེར་གྱི་མཚན་ཉིད་བཞག་འོང་དུས་ཙམ་པ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཚུལ་གསུམ་འཇལ་བའི་མངོན་སུམ་ཞེས་ཟེར་ལབ་ཀྱི་ཡོད་ཨ། འོ་དེ་ཚོ་རེད་ད། ཡང་ན་ཨ་ནི་གཞུང་འདིའི་དོན་འདི་ཡིན། ཡང་ན་གཞུང་འདི་ཡི་དོན་འདི་ལྟར་བྱེད་དེ། རྒོལ་བ་གང་ལ་ཨ་ནི་དཔག་འདོད་ཡོད་པ་བཀོད་པའི་ཆེད་དུ་དམ་བཅའ་དངོས་སུ་བརྗོད་པ་དགོས་པ་མེད་པར་ཐལ། དེ་དངོས་སུ་བརྗོད་པ་མེད་ཀྱང་ཨ་ནི་རྒོལ་བས་ཨ་ནི་སྒྲ་ནི་བྱས་པ་ཡིན་ལ་གང་བྱས་པ་འདི་སྒྲ་གི་མི་རྟག་ཞེས་ནི་བརྗོད་པས་ཀྱང་། ཨ་ནི་དོན་གྱི་ཤུགས་ཀྱིས་ཨ་ནི་དེ་ནི་ཨ་ནི་འཇུག་པ་རྟོགས་པའི་བློ་སྐྱེ་བར་འགྱུར་བའི་ཕྱིར་ཟེར་ལབ་འདུག་ད་འདིའི་བར་ལ་ཚིག་འཐད་པ་ཞེ་དྲག་ཡོད་རེད་བ། ད་འདིའི་སྒང་ལ་ང་ཚོས་ག་རེ་ལབ་འདུག་ཟེར་འོང་དུས་ཙམ་པ་གང་བྱས་པ་འདི་སྒྲ་གི་མི་རྟག་ཅེས་ཟེར་གྱི་འདུག་མི་རྟག་ཅེས་ནི་བརྗོད་པས་ཀྱང་ཟེར་གྱི་འདུག་མི་རྟག་ཅེས་ནི་བརྗོད་པས་ཀྱང་ཟེར་འདི་ནས་མར་ཡོང་ནས་ཨོ་གི་པ་ཨ་ནི་སྒྲ་དེ་ནི་འཇུག་བློ་དེ་ཟེར་གྱི་འདུག་དེ་བར་དུ་འཐད་པ་རེད་ད། དོན་གྱི་ཤུགས་ཀྱིས་ཟེར་དུས་མ་ཤེས་རེད་ད། རེད། འདི་གང་ག་ལ་འཐད་པ་རེད། ང་ཚོ་ཆེ་ས་ཡོད་རྒྱུ་མ་རེད་པ་འདི། 411་ངོ་ལ། ཡིག་ཕྲེང་གཉིས་པ་ནས། དོན་གྱི་ཤུགས་ཀྱིས་སྒྲ་དེ་ནི་ཟེར་རྒྱུ་ཨ་རེད། ཨོ་དེ་དེ་དེ། དོན་གྱི་ཤུགས་ཀྱིས་སྒྲ་དེ་ནི་ཟེར་བ་ནི། འོག་ལ་བརྗོད་པས་ཀྱང་། ཨ་ནི་ད་གང་ལ་འགྲོ་ཚར་ར། གང་བྱས་པ་འདི་སྒྲ་གི་མི་རྟག་ཅེས་ནི་ཟེར་གྱི་འདུག་ཨ། མི་རྟག་བརྗོད་པས་ཀྱང་ཟེར་དེ་མ་རེད། དེ་ཚིག་ལྷག་རེད། བརྗོད་པས་ཀྱང་ཟེར་དེ་ནི་མ་རྟགས་རྒྱག་རོགས། བརྗོད་པས་ཀྱང་ཟེར་དེ་མ་འགྲོ་མ་སོང་ཨ། བརྗོད་པས་ཀྱང་ལ་ཞེས་ལ་འགྲིག་གི་འདུག་དེ་དེ་ཨ། དོན་གྱི་ཤུགས་ཀྱིས་སྒྲ་དེ་ནི་ཟེར་དེ་མ་རེད། དོན་གྱི་ཤུགས་ཀྱིས། ཨོ་རེད་རེད། དོན་གྱི་ཤུགས་ཀྱིས་ལ་ད་རེད་འགྲིག་འདུག་དོན་གྱི་ཤུགས་ཀྱིས་ཞེས་པ་ནི་རོ། འོག་ལ་གང་བྱས་པ་འདི་སྒྲ་གི་མི་རྟག་ཅེས་ནི་བརྗོད་པས་ཀྱང་བ་དུ་སུ་ཡོད་ཀྱང་། གང་བྱས་པ་འདི་སྒྲ་གི་མི་རྟག་ཅེས་ནི་བརྗོད་པས་ཀྱང་ཟེར་གྱིན་འདུག་ཨོ་དེ་བ་ཨོ་ལས་མ་ཚིག་པའི་གཅིག་གཉིས་གསུམ་བཞི་ལྔ། ཨོ་དེ་བར་དུ་ཚིག་ལྷག་རེད་ཚིག་ལྷག་ཚིག་ལྷག་ཡག་པོ་འདུག་ད། ང་ཚོ་ནི་གོ་རྒྱུ་ཚོར་རྒྱུ་མི་འདུག་ད། ལ་འགྲོ་ཚར་རྒྱུ་ལྟར་རེད་དོ། དོན་གྱི་ཤུགས་ཀྱིས་བསྟན་ནས་འཇུག་པའི་བློ་རྟོགས་པ་སྐྱེ་བར་འགྱུར་བའི་ཕྱིར། ཞེས་སོགས་འདི་ལ་བརྟེན་མེད་ཀྱང་ཞེས་པ་ལྟར་ཕྱོགས་ཆོས་སྒྲུབ་ངག་ཡན་ལག་མི་རིགས་པ་དང་དེ་ལ་ལན་བཤད་ཟིན་པའི་ཕྱིར་དང་གཞུང་ལྷག་མ་ནི་སྔ་མ་ལྟར་རོ། གང་ལ་འགྲོ་སོང་ཨ། ཨོ་དེ་རེད། ཨ་ནི་གང་བྱས་པ་འདི་སྒྲ་གི་མི་རྟག་ཞེས་ནི་བརྗོད་པའི་ཕྱིར་སྒྲ་དེ་ནི་འཇུག་བློ་སྟེ་དེ་ལ་སྤངས་འདོད་ཡོད་པའི་ཕྱི་རྒོལ་གྱིས་དོན་གྱི་ཤུགས་ཀྱིས་ཡེ་ནས་གོ་བར་འགྱུར་བའི་ཕྱིར་རོ་ཟེར་ཏེ་སྒྲ་མི་རྟག་པ་དེ་ཕྱིར་དོན་གྱི་ཤུགས་ཀྱིས་གོ་རིགས་རེད་ཟེར་ལ་དེ་རེད་བ་རེད། དེ་ནི་ཨ་ནི་གནས་སྐབས་འགའ་ཡི་དོན་གྱི་ཕྱིར་ཞེས་པ་ལྟར་ཚིག་དེ་ལས་སྒྲ་མི་རྟག་པ་ཤེས་རྟོགས་མ་ཡིན་གྱི། ཨ་ནི་རྒོལ་བས་སྒྲ་མི་རྟག་ཅེས་ཟེར་འདོད་པའི། ག་རེ་ཟེར་འདོད་པའི་འདོད་པ་ཤེས་རྟོགས་སོ། ད་དེ་ག་ལ། དེ་ག་ལ་སོང་། འདི་ནི་གནས་སྐབས་འགའ་ཡི་དོན་གྱི་ཕྱིར་ཞེས་པ་ལྟར་ཟེར་བ་རེད་བ། ཚིག་དེ་ལས་སྒྲ་མི་རྟག་པ་ཤེས་རྟོགས་མ་ཡིན་གྱི། རྒོལ་བ་སྒྲ་མི་རྟག་ཅེས་ཟེར་འདོད་པའི་འདོད་པ་ཤེས་རྟོགས་སོ། དེ་ཁ་ཅིག་གིས་ལབ་མེད་འགྲོ། ད་དེ་ཞེ་དྲག་གོ་མི་འདུག་དགོས་ཡ་མི་འདུག་ཡ། ད་དེ་འོག་ལ་ཅི་འདུག་ཨ། ཕྱོགས་བསྟན་པ་ནི་མིན་ན་ཡང་སྒྲུབ་པ་ལ་ནི་གེགས་མེད་ཕྱིར། སེམས་ལ་ཚིག་རྐང་རུང་བ་ཉིད། ཨ་ནི་མ་བསྟན་མ་ཚང་ཡིན་པར་བརྗོད་ཟེར། འདི་ཡང་ད་ལྟ་ང་ཚོ་གོང་འོག་གི་དུ་ཁྱད་པར་འགྱུར་བའི་ཕྱིར་ཟེར་གྱི་འདུག་ཨ། འོ་དེ་བཞག་ན་ཡང་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་རེད་བ། ད་ཕྱོགས་བསྟན་པ་ནི་མིན་ན་ཡང་ཟེར་ཏེ་ཕྱོགས་དངོས་སུ་བསྟན་པ་མིན་ན་ཡང་ཟེར་ག་རེ་གི་སྒྲུབ་ངག་དེ་གི་རེད་ད། ཕྱོགས་དངོས་སུ་བསྟན་པ་མིན་ན་ཡང་སྒྲུབ་ངག་གི་ཡན་ལག་མ་ཚང་བའི་སྐྱོན་མེད་པར་ཐལ། དེ་དངོས་སུ་མ་བསྟན་ཡང་བསྒྲུབ་བྱ་སྒྲུབ་པ་ལ་གེགས་མེད་པའི་ཕྱིར་ཟེར་ཨ་འདུག་སེམས་ལས་ཚིག་རྐང་རུང་བ་ཉིད་མ་བསྟན་ན་ཡང་གཞན་དོན་བྱེད་པ་གི་ཡན་ལག་མ་ཚང་བའི་བརྗོད་པར་རིགས་ཏེ། ཚིག་གསལ་རྟགས་ཡང་དག་གི་མཚན་ཉིད་ཡིན་པའི་ཕྱིར་ཟེར་ད་དེ་རེད། རེད་སོང་། ཕྱོགས་བསྟན་པ་ནི་མིན་ན་ཡང་ཟེར་ཕྱོགས་སུ་གིས་བསྟན་གྱི་ཡོད་མ་རེད་ཟེར་ན་སྒྲུབ་ངག་དེ་གི་རེད་བ། སྒྲུབ་ངག་དེ་གི་ཕྱོགས་དངོས་སུ་བསྟན་པ་མིན་ན་ཡང་ཨ་ནི་སྒྲུབ་ངག་གི་ཡན་ལག་མ་ཚང་བའི་སྐྱོན་ཡོད་མ་རེད། མེད་པར་ཐལ། དེ་དངོས་སུ་མ་བསྟན་ཡང་བསྒྲུབ་བྱ་སྒྲུབ་པ་ལ་གེགས་མེད་པ་ཡིན་ཙང་ཨ་ནི་སྐྱོན་ཡོད་མ་རེད། ད་ལྟ་སྐྱོན་ཡོད་ན་མེད་ན་དེ་བསྒྲུབ་བྱ་སྒྲུབ་པ་ལ་ཨ་ནི་སྐྱོན་ཡོད་མེད་དེ་རེད་བ། ཨ་ནི་དེ་དངོས་སུ་མ་བསྟན་ཡང་བསྒྲུབ་བྱ་སྒྲུབ་པ་ལ་གེགས་མེད་པའི་ཕྱིར། ད་སེམས་ལས་གང་ཡང་རུང་བ་ཉིད་མ་བསྟན་ན་ཨ་ནི་གཞན་དོན་བྱེད་པ་གི་ཡན་ལག་མ་ཚང་བ་ཡིན་པར་འགྱུར་ཏེ་ཟེར་ཚིག་གསུམ་པོ་དེ་གང་ཡང་རུང་བ་ཅིག་རེད་བ། ཚིག་གསུམ་གང་ཡང་རུང་བ་ཉིད་མ་བསྟན་ན་གཞན་དོན་བྱེད་པ་གི་ཡན་ལག་མ་ཚང་བ་ཡིན་པར་འགྱུར་རིགས་ཏེ། ཨ་ནི་ཚིག་གསལ་རྟགས་ཡང་དག་གི་མཚན་ཉིད་ཡིན་པའི་ཕྱིར་ཟེར། འོ་ད་དེ་རེད། འདི་ལྟ་ན་ང་ཚོ་གོང་འོག་གི་ནི་འགོག་པར་འགྱུར་བའི་ཕྱིར་ཟེར། འོ་དེ་ལ་བཞག་ན་ཡང་འགྲིག་གི་རེད་བ། ཞེ་དྲག་བྱེད་པ་ཟེར་གྱི་མི་འདུག་ད་འདི་འོག་ལ་འདི་ཚོ་དགོས་མ་རེད་རོ། ཨ་ནི་རང་གི་ཕྱོགས་ཀྱི་མཚན་ཉིད་ལ་ཚང་བ་སྤངས་པ་ཟེར་ད་དེ་ཚོ་མི་དགོས་པ་བྱེད། ལ་ཅི་འདྲའི་ངོ་ལ་ཅིག་ལས་དེ་རེད་བ། ད་ང་ཚོ་འདི་སྒང་ལ་ག་རེ་འགྲོ་ཚར་རེད་ཟེར་འོང་དུས་ཙམ་པ་སྒང་ལ་ཨ་ནི་ས་བཅད་དང་པོ་དེ་འགྲོ་ཚར་ཚར་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་རྗོད་བྱེད་ངག་གི་རང་བཞིན་ཟེར་གྱི་འདུག་ད་རྗོད་བྱེད་ངག་གི་རང་བཞིན་ཟེར་འོང་དུས་ཙམ་པ་ད་ལྟ་བར་དུ་ང་ཚོ་སྒྲུབ་ངག་རྐྱང་རྐྱང་བཤད་དེ་རེད་བ། ད་སྒྲུབ་ངག་རྐྱང་རྐྱང་བཤད་འོང་དུས་ཙམ་པ་སྒྲུབ་ངག་དེ་ཚོ་ལ་སྤྱིར་བཏང་གི་མང་པོ་ཡོད་རེད་བ། ཨ་ནི་སྒྲུབ་ངག་ཡན་ལག་གཉིས་ལྡན། སྒྲུབ་ངག་ཡན་ལག་གསུམ་ལྡན། སྒྲུབ་ངག་ཡན་ལག་ལྔ་ལྡན། ད་དེ་ཚོ་ཆ་ཚང་ང་ཚོ་བཀོད་ཤེས་ཀྱི་རེད་བ་རེད། ཨ་ནི་དེའི་སྒང་ལ་ང་ཚོ་ཡང་ནི་ཕྱོགས་ཆོས་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཡང་འགྲོ། ཁྱབ་པ་སྔོན་འགྲོ་ཅན་གྱི་སྒྲུབ་ངག་ཟེར་ཡང་འགྲོ། དེ་འདྲ་ཡང་འདུག་བ་རེད་བ། ཨོ་དེ་ཚོ་ཨ་ནི་ཡང་ད་ལྟ་ཁ་ཤས་ཀྱིས་བཤད་འོང་དུས་ཙམ་པ་ཨ་ནི་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཟེར་ཡང་འགྲོ། ཁྱབ་པ་རྐྱང་པ་བརྗོད་པའི་སྒྲུབ་ངག་ཟེར་ཡང་འགྲོ། ལྡོག་ཁྱབ་རྐྱང་པ་བརྗོད་པའི་སྒྲུབ་ངག་ཟེར་ཡང་འགྲོ། དེ་འདྲ་མང་པོ་ཡོད་རེད་བ། ཨོ་ད་དེ་ཚོ་ཨ་ནི་ངོས་འཛིན་བྱེད་ཅེས། ཨ་ནི་དེའི་འོག་ལ་ག་རེ་ཡོད་རེད། ད་སྒྲུབ་ངག་ཡང་དེ་ཚོ་གི་ཨ་ནི་མཚན་ཉིད་དེ་ཚོ་ཡང་རྡོག་རྡོག་ཏན་ཏན་འདྲ་ཅིག་བཟོ་དགོས་རེད་མ་གཏོགས། ད་ལྟ་ང་ཚོས་ནི་རྒྱུན་ལྡན་གྱི་མར་ཁ་ལ་འཁྱེར་བསྡད་ཡ་དེ་ག་པར་འཁྱེར་གྱི་ཡོད་རེད་ཟེར་འོང་དུས་ཙམ་པ་རྣམ་ངེས་ཊིཀ་ཆེན་གྱི་མཚན་ཉིད་དེ་འཁྱེར་བསྡད་ཤོག་རེད་བ། ད་རྣམ་ངེས་ཊིཀ་ཆེན་གྱི་མཚན་ཉིད་དེ་འཁྱེར་འོང་དུས་ཙམ་པ་ཨ་ནི་སྔ་རྒོལ་གྱིས་ཚད་མས་གྲུབ་པའི་ཚིག་གསལ་ཕྱི་རྒོལ་ལ་རྟོན་པའི་ཨ་ནི་ག་རེ་ཟེར་གི་རེད། ཨ་ནི་ཆད་ལྷག་དང་ལྷག་ལྷག་དང་བྲལ་བའི་ཨ་ནི་ཡན་ལག་གཉིས་ལྡན་གྱི་ངག་ཟེར་ལབ་ཀྱི་ཡོད། ད་དེ་ཚོ་འཁྱེར་འོང་དུས་ཙམ་པ་དེ་ཚོ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་རབ་གསལ་ནང་བཀག་འདུག་བ་རེད་བ། དེ་ཡང་ནི་དགོངས་པ་རབ་གསལ་ནང་གང་བཀག་པ་དེ་ཡང་ནི་བཀག་སྟངས་ཀྱི་ལྟ་ན་ཡག་པོ་ཡོད་རེད། ད་དེ་ཡང་ནི་བཀག་འོང་དུས་ཙམ་པ་ཨ་ནི་དེ་ཡི་ཤུགས་ཀྱིས་ད་ལྟ་ཚད་མ་རིགས་རྒྱན་གྱི་མཚན་ཉིད་ཟེར་ཡ་འདྲ་བོ་དང་ཨ་ནི་མཁས་གྲུབ་སྡེ་བདུན་གྱི་མཚན་ཉིད་དེ་ཚོ་གང་ག་ལ་བཀག་འགྲོ་གི་ཡོད་རེད་བ། དེ་ཚོ་གང་ག་ལ་བཀག་འགྲོ། ད་སྤྱིར་བཏང་གི་པཎ་ཆེན་བསོད་ནམས་གྲགས་པ་ཁོ་རང་གིས་ཨ་ནི་སྒྲ་མི་རྟག་པ་རྟོགས་པའི་སྔ་རྒོལ་གྱིས་ཚད་མས་གྲུབ་པའི་སྒྲ་མི་རྟག་པ་སྒྲུབ་པའི་ཚིག་གསལ་ལབ་འདུག་བ། ཨོ་དེ་ལ་འོང་དུས་ཙམ་པ་ཨ་ནི་དེ་གི་སྔ་རྒོལ་དེ་ལ་སྔ་རྒོལ་ཡང་དག་ཅིག་དགོས་ཀྱི་རེད་མ་གཏོགས་སྔ་རྒོལ་ལྟར་སྣང་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད། ཨོ་ད་དེ་ཚོ་ལྟ་དེ་ཡང་སང་ཉིན་རྟགས་གསལ་བཏང་ན་ང་ཚོ་སྒྲུབ་ངག་གི་མཚན་ཉིད་དེ་ཚོ་རྟགས་གསལ་བཏང་ན་ཅིག་ཡོད་རེད་བ། བཏང་ཡ་འདྲ་བོ་ཅིག་རེད་བ། ཨོ་ད་དེ་ཚོ་རེད། གཞན་ད་ལྟ་ང་ཚོས་ཨ་ནི་འདི་ངོ་ལ་ལྟ་དང་འདི་ངོ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་ཟེར་འོང་དུས་ཙམ་པ་ལས་སླ་བོ་ཞེ་དྲག་རེད། སྒྲ་ནི་ཤེས་ཟེར་འོང་དུས་ཙམ་པ་དེ་ཕྱོགས་ཆོས་རྐྱང་པ་བརྗོད་པའི་སྒྲུབ་ངག་རེད། ཨ་ནི་ལྡོག་ཁྱབ་རྐྱང་པ་བརྗོད་པའི་སྒྲུབ་ངག་ཟེར་འོང་དུས་ཙམ་པ་རྟག་ན་མ་བྱས་པས་ཁྱབ་ཅེས་པའི་ངག་ཅིག་འདུག་བ་དེ། ད་ཨ་ནི་ཁྱབ་རྗེས་ཁྱབ་རྐྱང་པ་བརྗོད་པ་ཟེར་འདུག་ལབ་ན་ཨ་ནི་ཤེས་ན་མི་རྟག་པས་ཁྱབ་ཟེར་ངག་ཅིག་ཡོད་རེད་བ། ཨོ་ད་དེ་ཚོ་བཞག་དེ་ཨ་ནི་ལས་སླ་བོ་ཞེ་དྲག་རེད་བ། དེ་ཚོ་ཧ་མི་གོ་ཡ་ཞིག་གང་ཅི་ལ་མི་འདུག་ཡ། ད་འདི་འོག་ལ་ངས་མར་ཀློག་འགྲོ་གི་ཡིན་ད་རོ། ངེས་པ་བརྗོད་བྱ་དོན་གྱི་རང་བཞིན་ཟེར་ཡ་དེ་བྱས། ད་བརྗོད་བྱ་དོན་གྱི་རང་བཞིན་ཟེར་དུས་ད་ལྟ་ཁ་སང་ང་ཚོས་སྒང་ནས་མར་མང་པོ་ཞིག་ལབ་འོང་དུས་ཙམ་པ་ག་ཚོད་ལབ་ན་མ་ལབ་ན་རྡོག་རྡོག་རྗོད་བྱེད་ངག་གི་རང་བཞིན་དེ་སྒྲུབ་ངག་གཅིག་ཨ་ནི་རྗོད་བྱེད་ངག་གི་རང་བཞིན་དེ་གི་བརྗོད་བྱ་ཨ་ནི་བསྒྲུབ་བྱ་ཞིག་དགོས་ཡིན་བཟོ་འདྲ་ཅིག་རེད་ཟེར་བ། ད་ཁ་ཤས་ཀྱིས་བཤད་ན་འདི་གི་ཨ་ནི་ག་རེ་བསྒྲུབ་བྱ་དེ་ཨ་ནི་སྒྲུབ་ངག་གི་ཨ་ནི་ག་རེ་བརྗོད་བྱ་མ་རེད་ཟེར་ལབ་མཁན་གཅིག་ཡང་ཁ་ཤས་ཀྱིས་ཨ་ནི་ག་རེ་བརྗོད་བྱ་རེད། ཨ་ནི་ག་རེ་ཟེར་གི་ཤུགས་ཀྱི་བརྗོད་བྱ་རེད། དངོས་ཀྱི་བརྗོད་བྱ་མ་རེད་ཟེར་མཁན་གཅིག་འདུག་བ་རེད་བ། ད་དེ་སོ་སོ་ག་རེ་བྱས་ན་ཁྱད་པར་ཡོད་ས་མ་རེད་བསམ་ས་འདྲ་ཅིག་འདུག་ད་གཉིས་པ་རྗོད་བྱེད་དོན་གྱི་རང་བཞིན་ལ་གཉིས། ཤུགས་བསྟན་སྒྲུབ་བྱེད་རང་བཞིན་དང་ཨ་ནི་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ལབ་འདུག་བ། ད་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར། ཤུགས་བསྟན་ཨ་ནི་སྒྲུབ་བྱེད་རང་བཞིན་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་བ་དང་། དེ་ཨ་ནི་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཕལ་ཆེར་ཕྱོགས་ཆོས་འཁོར་ལོ་དེ་མེད་འགྲོ། ད་ང་ཞེ་དྲག་འོག་ལ་ལྟ་ཡ་ཅིག་རག་མ་སོང་ད་རེད་བ། རེད་བས། ད་ཡིན་ན་འགྲིག་ཤག་འགྲིག་ཤག་འོ་དེ་རེད། ད་ཤུགས་བསྟན་སྒྲུབ་བྱེད་རང་བཞིན་ཟེར་བ་དེ་ཙམ་པ་ད་ང་ཚོ་བསྒྲུབ་བྱ་དེ་འགྲོ་ཡ་རེད། དང་པོ་ཨ་ནི་ཤུགས་བསྟན་སྒྲུབ་བྱེད་རང་བཞིན་ལ་གསུམ། ཨ་ནི་རང་ལུགས་ཀྱི་དམ་བཅའི་མཚན་ཉིད་བཤད་པ་དང་། གཞན་གྱི་དམ་བཅའི་མཚན་ཉིད་དགག་པ་དང་། ཨ་ནི་གཞན་གྱི་དམ་བཅའ་ལྟར་སྣང་གི་དཔེ་དགག་པ་བཅས། ད་དང་པོ་རང་ལུགས་ཀྱི་དམ་བཅའི་མཚན་ཉིད་བཤད་པ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་ལ་གཉིས། ཨ་ནི་ཚིག་དོན་དང་མཐའ་དཔྱོད་པ་དེ་གཅིག་དང་པོ་ཨ་ནི་ཚིག་དོན་ནི་དམ་བཅའི་མཚན་ཉིད་སྒྲུབ་ངག་ཡང་། དམ་བཅའི་མཚན་ཉིད་ཨ་ནི་སྒྲུབ་ངག་གི་ཡན་ལག་ཏུ་མི་རུང་ན་ཁྱེད་ཨ་ནི་སྒྲུབ་ངག་འཆད་པའི་སྐབས་སུ་ཨ་ནི་སྒྲུབ་བྱེད་མཚན་ཉིད་འཆད་པ་མི་རིགས་པར་འགྱུར་རོ་ཞེ་ན། ད་དངོས་གནས་རེད་བ། ཁོ་དེ་རེད་བ། ད་ལྟ་ཨ་ནི་ག་རེ་དམ་བཅའ་གི་མཚན་ཉིད་ཟེར་ན་མི་འདུག་རྡོག་རྡོག་དམ་བཅའ་དེ་སྒྲུབ་ངག་གི་ཡན་ལག་ཏུ་རུང་གི་མེད་པ་ཡིན་ན། ཁྱོད་རང་གི་སྒྲུབ་ངག་བཤད་པའི་སྐབས་སུ་ཨ་ནི་བསྒྲུབ་བྱ་བཤད་དགོས་ཡ་ག་རེ་བྱས་རེད་ཟེར་ལབ་ཀྱི་རེད་བ་ད། འོ་དེ་རེད། དམ་བཅའི་མཚན་ཉིད་སྒྲུབ་ངག་གི་ཡན་ལག་ཏུ་མི་རུང་ན་ཁྱེད་སྒྲུབ་ངག་འཆད་པའི་སྐབས་སུ་སྒྲུབ་བྱེད་མཚན་ཉིད་འཆད་པ་མི་རིགས་པར་འགྱུར་རོ་ཞེ་ན། ད་བསྒྲུབ་བྱ་རྟོགས་པའི་དོན་ཅན་ཉིད་ཡིན་ཡང་མོ་མིན་ཕྱིར་མཚན་ཉིད་ཟེར་འོང་དུས་ཙམ་པ། སྒྲུབ་བྱེད་དངོས་སུ་བརྗོད་པ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་དོན་ཅན་ཉིད་ཡིན་ཡང་། ད་སྒྲུབ་བྱེད་དངོས་སུ་བརྗོད་པ་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་རྟོགས་པའི་དོན་ཅན་ཉིད་ཡིན་ཡང་སྒྲུབ་ངག་དེར་ད། སྒྲུབ་ངག་དེ་གིས་ཨ་ནི་སྒྲུབ་བྱེད་ཚུལ་གསུམ་དངོས་སུ་བརྗོད་དགོས་རེད་བ། སྒྲུབ་བྱེད་ཚུལ་གསུམ་དངོས་སུ་བརྗོད་པ་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་རྟོགས་པའི་དོན་ཅན་རེད། ཨ་ནི་སྐབས་འདིར་ཕྱོགས་ཀྱི་མཚན་ཉིད་དམིགས་པ་ལ་དགོས་པ་ཡོད་དེ་ཟེར་ན། ད་ཚད་མ་རྣམ་འགྲེལ་གྱི་སྐབས་འདིར་ཡང་མིན་ན་གདམས་ངག་སྒྲུབ་ངག་བཤད་པའི་སྐབས་འདིར་རེད་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཕྱོགས་ཀྱི་མཚན་ཉིད་བཤད་པ་ལ་དགོས་པ་ཡོད་དེ། ད་ཕྱོགས་དེ་བསྒྲུབ་བྱ་རེད་ད། ཨ་ནི་ཕྱོགས་ཀྱི་མཚན་ཉིད་དམིགས་པ་ལ་དགོས་པ་ཡོད་དེ། ཨ་ནི་གཞན་གྱི་ཕྱོགས་ཀྱི་མཚན་ཉིད་ཨ་ནི་རྨོངས་པ་མཐོང་བས་དེ་དག་གི་རྨོངས་པ་དམིགས་པའི་ཆེད་དུ་ཡིན་པའི་ཕྱིར། ད་དེ་རེད་དེ། ཨ་ནི་ཕྱོགས་ལ་རྨོངས་དེ་ཉིད་མང་པོ་ཞིག་དེ་ཚོ་གི་རྨོངས་པ་དེ་ལྡོག་ཡག་གི་ཆེད་དུ་ཨ་ནི་ངས་སྐབས་འདིར་ཕྱོགས་ཀྱི་མཚན་ཉིད་བཤད་པ་ཡིན་ཟེར། ད་དེ་རེད་ད། ཕྱོགས་ཀྱི་མཚན་ཉིད་བཤད་པའི་དགོས་པ་དེ་བྱས། ད་གཏན་ཚིགས་སོ་སོར་ངེས་པ་མཐར་ཐུག་པའི་ཚེ་ཟེར་བ། གཏན་ཚིགས་སོ་སོར་ངེས་པ་མཐར་ཐུག་པའི་ཚེ། ཨ་ནི་དམ་བཅའ་དངོས་སུ་བརྗོད་མི་དགོས་ཀྱང་། བསྟན་བཅོས་སུ་དམ་བཅའི་མཚན་ཉིད་ཨ་ནི་ག་རེ་དམིགས་པ་དགོས་པ་དང་བཅས་པའི་དོན་ཏོ་ཟེར་འོང་དུས་ཙམ་པ། གཏན་ཚིགས་སོ་སོར་ངེས་པ་མཐར་ཐུག་པའི་ཚེ་ཟེར་འོང་དུས་ཙམ་པ། ད་ཨ་ནི་གཏན་ཚིགས་སོ་སོར་ངེས་པ་ཟེར་དུས་ཕྱོགས་ཆོས་དང་བརྗོད་བྱ་དང་ལྡོག་ཁྱབ་གསུམ་པོ་སོ་སོར་ངེས་པ་དེ་ཡི་ཚེ་ཟེར་འགྲོ་རེད་རོ། དེ་མ་གཏོགས་གོ་ས་ཅིག་ཡོད་མ་རེད། གཏན་ཚིགས་ཨ་ནི་སོ་སོར་ངེས་པ་མཐར་ཐུག་པའི་ཚེ་དམ་བཅའ་དངོས་སུ་བརྗོད་མི་དགོས་ཀྱང་། ད་དམ་བཅའ་དེ་དངོས་སུ་བརྗོད་མི་དགོས་ཀྱང་བསྟན་བཅོས་སུ་དམ་བཅའི་མཚན་ཉིད་དམིགས་པ་ལ་དགོས་པ་དང་བཅས་པའི་དོན་ཏོ་ཟེར་ཏེ། ད་ལྟ་ཨ་ནི་བསྒྲུབ་བྱ་རྟོགས་པའི་དོན་ཅན་ཉིད་ཡིན་ཡང་མོ་མིན་ཕྱིར་མཚན་ཉིད་ཟེར་གྱི་འདུག་འོ་འདིའི་སྐབས་སུ་ཨ་ནི་ག་རེ་དམ་བཅའ་དངོས་སུ་བརྗོད་མི་དགོས་པ་ཡིན་ན་བསྟན་བཅོས་སུ་དམ་བཅའི་མཚན་ཉིད་དམིགས་པ་ལ་དགོས་པ་དང་བཅས་པ་གི་ཨ་ནི་དོན་དག་དེ་ཡང་གི་ཆེད་དུ་ད་ལྟ་གི་ཚིག་རྐང་གཉིས་དེ་མར་ཡོང་གི་ཡོད་རེད་ཟེར་དེ་རེད། ད་ང་ཚོ་དགོས་ཡ་དངོས་གནས་དེ་དེ་རེད་རོ། འདིའི་ཚིག་དེ་ངེས་པར་དུ་བཟོ་དགོས་རེད་ད། ངོ་བོ་ཚིག་དོན་བདག་ཉིད་དུ། ཚིག་གི་དེ་ཡི་མཚན་ཉིད་ཀྱང་། མ་གྲུབ་སྒྲུབ་བྱེད་མི་སྟོན་རྒྱུ། རྒོལ་བའི་ཁས་བླངས་པ་བཟང་ངོ་ཟེར་འདུག་ད་དེ་ང་ཚོ་ཡང་ནི་ངེས་པར་དུ་དགོས་ཡ་དེ་རེད། སྒྲུབ་ངག་གི་ག་རེ་ཟེར་གི་བསྒྲུབ་བྱ་གི་མིང་གཞི་རོ། ད་ལྟ་ང་ཚོ་ཡང་ནི་བསྒྲུབ་བྱ་གི་མཚན་ཉིད་ཁས་ཤོག་ལབ་འོང་དུས་ངོ་བོའི་རྟགས་སུ་ཆོས་ལྔ་ཚང་བ་ཟེར་ལབ་ཀྱི་རེད་བ། ད་ངོ་བོའི་རྟགས་སུ་ཆོས་ལྔ་ཚང་བ་དེ་ཆོས་ལྔ་དེ་འདིའི་ངོ་ལ་མར་བཤད་ཀྱི་ཡོད་རེད་བ། ཨ་ནི་ངོ་བོ་གཅིག་ཨ་ནི་ཚིག་ཕྲད་གཅིག་བདག་ཉིད་གཅིག་འདོད་པ། ད་འདི་གང་ལ་མ་གསལ་བ་ཟེར་ཡ་གཅིག་ཡོད་རེད་བ། ད་ང་ཚོས་ཨ་ནི་ངོ་བོ་ཁོ་ན་སྟེ་བྱ་བ་ཨ་ནི་རང་ངོ་བོ་ཁོ་ན་འདོད་ངོ་བོ་ཁོ་ན་སྟེ་བྱ་བ་རང་ཉིད་འདོད་རྒྱུ་མ་གསལ་བ་ཟེར་ལབ་ཀྱི་ཡོད་བ། ཚད་མ་ཀུན་བཏུས་ཀྱི་ཚིག་དེ་ལ། ངོ་བོ་ཁོ་ན་ཨ་ནི་སྟེ་བྱ་བ་རང་ཉིད་འདོད་རྒྱུ་མ་གསལ་བ་ཟེར་འོང་དུས་ཙམ་པ་དེ་གང་ལ་མ་གསལ་བ་ཅིག་བརྒྱབ་པས་མདོ་མི་ལྔ་དེ་སྟེར་ད། ངོ་བོ། ཚིག་ཕྲད། བདག་ཉིད། འདོད་པ། མ་གསལ་བ། ད་ཚིག་ཕྲད་ཟེར་དུས་ཁོ་ན་ཟེར་དེ་རེད་བ། ཁོ་ན་ཞེས་པའི་ཚིག་དེ་རེད་ཡིན་ཡ་དེ་རེད་བ། ངོ་བོ་ཚིག་ཕྲད་བདག་ཉིད་དུ། ཚིག་གི་དེ་ཡི་མཚན་ཉིད་ཀྱང་། མ་གྲུབ་སྒྲུབ་བྱེད་མི་སྟོན་རྒྱུ། རྒོལ་བའི་ཁས་བླངས་པར་བཟུང་ངོ་། ད་དམ་བཅའི་མཚན་ཉིད་དེ་ཕྱི་རྒོལ་གྱིས་མ་གྲུབ་པའི་ངོ་བོ་ཞེས་པའི་ཨ་ནི་ག་རེ་ཚིག་དམིགས་པ་ལ་དགོས་པ་ཡོད་དེ། ད་གང་ལ་ངོ་བོ་ཟེར་ལབ་སོང་བ། ད་ང་ཚོ་དེ་ཚོ་པ་ཐད་ཀ་ཐད་ཀ་སྦྱར་ཤོག་དང་འགྲིག་གི་འདུག་བ། ངོ་བོ་གཅིག་ཚིག་ཕྲད་གཅིག་བདག་ཉིད་གཅིག་འདོད་པ་གཅིག་ཨ་ནི་ཚིག་གི་དེ་ཡི་མཚན་ཉིད་བཞི་རེད་སོང་བ། ད་ངོ་བོ་ཟེར་ན་མ་གྲུབ་པ་ཟེར་རྒྱག་ཨ་ནི་ཚིག་ཕྲད་ཟེར་ན་སྒྲུབ་བྱེད་ཟེར་གྱི་འདུག་བ། སྒྲུབ་བྱེད་མིན་ཟེར་གྱི་འདུག་བ། མ་གྲུབ་དང་སྒྲུབ་བྱེད་མིན་གཉིས་རྒྱག་ཨ་ནི་མི་སྟོན་རྒྱུ་རྒོལ་བའི་ཁས་བླངས། མི་སྟོན་རྒྱུ་ཟེར་ཡ་དེ་འདོད་པ་ཟེར་ཡ་དེ་རེད། དེ་གཉིས་ཐོག་ལ་གོ་ལྡོག་དགོས་རེད་བ། ད་ལྟ་དེའི་འོག་ལ་རྒོལ་བའི་ཁས་བླངས་པར་བཟུང་ངོ་ཟེར་ཡ་དེ་བདག་ཉིད་ཟེར་ཡ་དེ་རྒྱག་དགོས་རེད། འོག་མ་གཉིས་དེ་གོ་ལྡོག་གྱིས་བཟོ། ཨ་ནི་སྔ་མ་གཉིས་དེ་ཐེ་ཚོམ་ཐེ་ཚོམ་སྦྱར་ཤོག་དང་འགྲིག་གི་འདུག་བ། ངོ་བོ་ཚིག་ཕྲད་བདག་ཉིད་དུ། ཚིག་གི་དེ་ཡི་མཚན་ཉིད་བཞི། མ་གྲུབ། སྒྲུབ་བྱེད་མིན། སྟོན་རྒྱུ། རྒོལ་བའི་ཁས་བླངས་པར་བཟུང་ངོ་ཅེས་རེད། ད་འདི་འོག་ལ་ག་རེ་ལབ་འདུག་ཟེར་ན། དམ་བཅའི་མཚན་ཉིད་དེ་ཕྱི་རྒོལ་གྱིས་མ་གྲུབ་པའི་ངོ་བོ་ཞེས་པའི་ཚིག་དམིགས་པ་དགོས་པ་ཡོད་དེ་ཟེར་ལབ་རེད་བ། ད་དམ་བཅའི་མཚན་ཉིད་ཟེར་དུས་བསྒྲུབ་བྱ་གི་མཚན་ཉིད་རེད་བ། ད་དམ་བཅའ་བསྒྲུབ་བྱ་ཕྱོགས་ཟེར་མང་པོ་འདྲ་མི་འདྲ་འདུག་བ། ད་དེ་ཚོ་གང་ག་གཅིག་པ་རེད་ད་རེད་བ། འོ་དེ་རེད། དམ་བཅའི་མཚན་ཉིད་དེ་ཕྱི་རྒོལ་གྱིས་མ་གྲུབ་པའི་ངོ་བོ་ཞེས་པའི་ཚིག་དམིགས་པ་དགོས་པ་ཡོད་དེ། དམ་བཅའ་ཡང་དག་ཡིན་ན་དེ་སྒྲུབ་ཀྱི་ཕྱི་རྒོལ་གྱིས་མ་གྲུབ་པ་ཞིག་དགོས་སོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར་ཟེར། འོ་ད་དེ་རེད། ད་དེ་ཡོངས་གཅོད་ཀྱི་དགོས་པ་དེ་རེད་ད། ད་རྡོག་རྡོག་བཤད་ན་ཨ་ནི་སྒྲ་མི་རྟག་པ་སྒྲུབ་པའི་ཨ་ནི་མཚན་ཉིད་དགོས་ཟེར་ཏེ་ངོ་བོ་ཞེས་པའི་ཚིག་དམིགས་པ་ལ་དགོས་པ་ཡོད་དེ། ཨ་ནི་ག་རེ་ཟེར་དགོས་ཀྱི་རེད་ཟེར་ན། འོ་ད་ཚང་མ་བསྒྲུབ་བྱ་ཡང་དག་ཡིན་ན་སྐབས་ཀྱི་ཕྱི་རྒོལ་གྱིས་ཚད་མས་མ་གྲུབ་པ་ཞིག་དགོས་སོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར་ཟེར་ཡ་ཡོད་རེད་བ། འོ་ད་དེ་རེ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 ད། ད་ཨ་ནི་ག་རེ་ཁོ་ནའི་ཚིག་ཕྲད་སྨོས་པ་ལ་དགོས་པ་ཡོད་དེ་ཟེར། ད་ཁོ་ན་ཞེས་པའི་ཚིག་སྨོས་པ་ལ་དགོས་པ་ཡོད་དེ་ཟེར་ལབ་རེད་བ། ཨ་ནི་དམ་བཅའ་ཡང་དག་ཡིན་ན་སྦྱོར་བ་སྐུལ་གཅིག་པུའི་སྒྲུབ་བྱེད་དུ་བཀོད་བཞིན་པ་མིན་པ་ཅིག་དགོས་པ་ཤེས་པའི་ཆེད་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ། ད་དམ་བཅའ་ཡང་དག་དང་སྒྲུབ་བྱེད་ཡང་དག་ཡིན་ན། དམ་བཅའ་ཡང་མ་དང་སྒྲུབ་བྱ། དམ་བཅའ་ཡང་དག་དང་སྒྲུབ་བྱ་ཡང་དག་ཡིན་ན་སྦྱོར་བ་སྐུལ་གཅིག་པོ་དེ་གི་སྒྲུབ་བྱེད་དུ་བཀོད་བཞིན་པ་ཅིག་མིན་པ་དགོས་པར་ཤེས་པའི་ཆེད་ཡིན་པའི་ཕྱིར། དེ་ཚིག་ཕྲད་ཁོ་ན་ཞེས་པའི་ཚིག་དེ་གི་ཟེར་གི་རེད་ཟེར་ལབ་རེད། ད་དཔེར་ན་ང་ཚོས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལབ་འོང་དུས་ཙམ་པ། ཨ་ནི་དེ་གི་ཨ་ནི་ག་རེ་སྒྲུབ་བྱེད་དེ་བྱས་པ་དེ་རེད་བ། ད་ཨ་ནི་དམ་བཅའ་དེ་ག་རེ་སྒྲ་མི་རྟག་པ་དེ་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་དེ་ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་དམ་བཅའ་ཡང་དག་ཡིན་ན། ཨ་ནི་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་བཀོད་ཉིད་ཀྱི་དགོས་པས་ཁྱབ་ཟེར་ལབ་ཀྱི་ཡོད་རེད། ད་རྡོག་རྡོག་ཚིག་ཕྲད་སྨོས་པ་ལ་དགོས་པ་ཡོད་དེ། དམ་བཅའ་ཡང་དག་ཡིན་ན་སྦྱོར་བ་སྐུལ་གཅིག་པུའི་སྒྲུབ་བྱེད་དུ་བཀོད་བཞིན་པ་མིན་པ་ཅིག་དགོས་པ་ཤེས་པའི་ཆེད་ཡིན་པའི་ཕྱིར། བདག་ཉིད་འདོད་ཅེས་པའི་ཨ་ནི་འདོད་པ་དང་བདག་ཉིད་སྨོས་པ་ལ་དགོས་པ་ཡོད་དེ་ཟེར་ལབ་པ་དང་། བདག་ཉིད་འདོད་ཟེར་ལབ་ཡིན་པ། བདག་ཉིད་དང་འདོད་གཉིས་ལོགས་ཀ་ལོགས་ཀ་བྱས། ད་ཨ་ནི་བདག་ཉིད་འདོད་ཅེས་པའི་འདོད་པ་དང་བདག་ཉིད་སྨོས་པ་ལ་དགོས་པ་ཡོད་དེ། དམ་བཅའ་ཡང་དག་ཡིན་ན་དངོས་སུ་མ་སྨོས་ཀྱང་དོན་གྱི་སྒྲུབ་བྱ་བརྗོད་པ་ཅིག་དགོས། སྒྲུབ་བྱ་བརྗོད་པ་ཅིག་དགོས་པ་དང་། དམ་བཅའ་ཡང་དག་ཡིན་ན་ཨ་ནི་དངོས་སུ་མ་སྨོས་པ་ཡིན་ན་ཡང་དོན་གྱི་ཁོ་སྒྲུབ་བྱ་ཁས་ལེན་གྱི་དགོས་ཀྱི་རེད་ད་རེད་བ། འོ་དེ་འདོད་པ་ཞེས་པའི་ཚིག་དེ་གིས་བསྟན་པ་བྱས། ད་ཨ་ནི་བདག་ཉིད་ཟེར་ཡ་དེ་གི་རྒོལ་བས་ཁས་བླངས་པ་གང་ཞིག་ལ་ཨ་ནི་བསྒྲུབ་བྱ་བཟུང་བ་ཞེས་རྟོགས་པའི་ཆེད་དུ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ། ད་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རོ། དང་པོ་དེ་ག་ལ་སོང་། དམ་བཅའ་ཡང་དག་ཡིན་ན་དངོས་སུ་མ་སྨོས་ཀྱང་དོན་གྱི་བསྒྲུབ་བྱ་བརྗོད་པ་ཅིག་དགོས་ཀྱི་རེད། ཨ་ནི་ག་རེ་བདག་ཉིད་ཟེར་ཡ་དེ་གི་ཨ་ནི་རྒོལ་བས་ཁས་བླངས་པ་ཅིག་ཨ་ནི་བསྒྲུབ་བྱ་བཟུང་བ་ཞེས་རྟོགས་པའི་ཆེད་ཡིན་པའི་ཕྱིར་ཟེར་ན། ད་ཁས་བླངས་པ་ཅིག་བསྒྲུབ་བྱ་དགོས་ཀྱི་རེད་མ་གཏོགས་ཁས་མ་བླངས་ན་ཁོ་བསྒྲུབ་བྱ་འགྲོ་ཡ་ཡོད་མ་རེད་ད་རེད་བ། དེ་ཡིན་པ་ཡིན་ཙང་ཨ་ནི་རྒོལ་བས་ཁས་བླངས་པ་ཅིག་བསྒྲུབ་བྱ་བཟུང་བ་ཞེས་རྟོགས་པའི་ཆེད་ཡིན་པའི་ཕྱིར། ཕྱོགས་དེ་ཡི་མཚན་ཉིད་ཀྱི་ཟུར་བཞི་སྨོས་པ་ཞིག་གི་དགོས་པ་ཡོད་དེ། ཕྱོགས་ཀྱི་མཚན་ཉིད་ལ་ལོག་རྟོག་ལྡོག་པའི་ཆེད་ཡིན་པའི་ཕྱིར་ཟེར། ད་ལྟ་ཕྱོགས་ཀྱི་མཚན་ཉིད་ལ་ཟུར་ལྔ་ཡོད་པ་གང་ཞིག་ལ་ཟུར་བཞི་མ་གཏོགས་སྨོས་ཡོད་མ་རེད་བ། མི་སྨོས་པ་ག་རེ་ཟེར། ཕྱོགས་ཀྱི་མཚན་ཉིད་ལ་ལོག་རྟོག་ལྡོག་པའི་ཆེད་རེད། ཨ་ནི་འདིར་མཚན་ཉིད་ཀྱི་ཟུར་བཞི་ལས་མ་སྨོས་པ་ནི་ཕྱོགས་ཀྱི་མཚན་ཉིད་ཀྱི་མཚན་གཞི་གང་ལ་ཞིག་སྤྱོད་པས་བཞེད་པས། རེད་བ། འདིར་མཚན་ཉིད་ཀྱི་ཟུར་བཞི་ལས་མ་སྨོས་པ་ནི་ཕྱོགས་ཀྱི་མཚན་ཉིད་ཨ་ནི་མཚན་གཞི་གང་ལ་ཞིག་ཨ་ནི་སྤྱོད་པར་བཞེད་པ་ཡིན་ལ། ཨ་ནི་ཚད་མས་བསལ་བ་ནི། རེད་བ། ཚད་མས་བསལ་བ་ནི་མཚན་ཉིད་འཇིག་མི་འཇིག་དཔྱོད་པའི་གཞིར་མི་རུང་བས་ཨ་ནི་མ་སྨོས་སོ་ཟེར་ལབ་འདུག་བ། ད་རྡོག་རྡོག་བྱས་ན་ཚད་མས་བསལ་བ་ཟེར་ཙམ་པ་ཨ་ནི་ཚད་མས་མ་སྨོས་པ་ཟེར་རྡོག་རྡོག་དེ་རེད་བ། ད་ཚད་མས་མ་སྨོས་པ་ཟེར་འོང་དུས་ཙམ་པ་ཚད་མས་མ་སྨོས་པ་ཟེར་ཡ་དེ་ཨ་ནི་ཕྱོགས་ཀྱི་མཚན་ཉིད་དེ་ཨ་ནི་མཚན་གཞི་གང་ལ་འཇུག་གི་འདུག་མི་འདུག་དཔྱད་ས་གི་གཞི་དེ་མི་ཆགས་པ་ཡིན་ཙང་ཨ་ནི་ཁོ་སྐབས་འདིར་སྨོས་ཡོད་མ་རེད་ཟེར་ལབ་རྡོག་རྡོག་དེ། འདིར་ཨ་ནི་མཚན་ཉིད་ཀྱི་ཟུར་བཞི་ལས་མ་སྨོས་པ་ནི་ཕྱོགས་ཀྱི་མཚན་ཉིད་བཞི། ཕྱོགས་ཀྱི་མཚན་ཉིད་མཚན་གཞི་གང་ལ་འཇུག་ཨ་ནི་སྤྱོད་པར་བཞེད་པ་ཡིན་ལ། ཚད་མས་ཨ་ནི་བསལ་བ་ནི་ཨ་ནི་མཚན་ཉིད་འཇིག་མི་འཇིག་དཔྱོད་པའི་གཞིར་མི་རུང་བ་ཡིན་པས་ཨ་ནི་མ་སྨོས་སོ་ཟེར་ལབ་འདུག་བ། འོ་ད་དེ་རེད། ཨ་ནི་དེ་དེ་ན་འོག་ཏུ་ཡང་ཨ་ནི་གསལ་བ་ག་རེ་གསལ་བ་ནུབ་དང་ལྷག་མ་ལ་ཨ་ནི་མཚན་ཉིད་འཇིག་པ་མེད་ཕྱིར་རོ་ཞེས་ཨ་ནི་བསལ་བ་ཟུར་དུ་བྱས་ནས་གསུངས་སོ་ཅེས། འོ་ན་ད་རྟོགས་བྱ་ལེགས་རེད་བ། ད་ཨ་ནི་ཁྱོད་རང་གིས་ཨ་ནི་ག་རེ་ཟེར་དགོས་རེད། བསྒྲུབ་བྱ་གི་མཚན་ཉིད་མདོར་བསྟན་གྱི་དབང་དུ་བཏང་བ་ཨ་ནི་བཞི་མ་གཏོགས་སྨོས་མི་འདུག་མ་བསལ་བ་དེ་སྨོས་ཡོད་མ་རེད་བ། ད་མ་སྨོས་པ་ཡིན་ཙང་རྒྱས་བཤད་ཀྱི་སྐབས་སུ་ཡང་མ་བསལ་བ་རྒྱས་པར་བཤད་པ་མེད་པར་ཐལ། མདོར་བསྟན་གྱི་སྐབས་སུ་བསྟན་པ་མི་འདུག་བ། ད་མདོར་བསྟན་གྱི་སྐབས་སུ་མདོར་མ་བསྟན་ན་རྒྱས་བཤད་ཀྱི་སྐབས་སུ་རྒྱས་པར་བཤད་པ་ཡོད་མ་རེད་བ་ཟེར་ཚིག་གི་ལེགས་རེད་བ། ད་དེ་ལས་འོང་དུས་ཙམ་པ་འོ་ན་རྒྱས་བཤད་དུ་ཡང་ཨ་ནི་ག་རེ་ཟེར་ལོགས་སུ་འཆད་མི་རིགས་པར་འགྱུར་རོ་ཞེ་ན། ག་རེ་མ་བསལ་བ་དེ་རེད་ད། འོ་ན་རྒྱས་བཤད་དུ་ཡང་ཨ་ནི་ལོགས་སུ་འཆད་མི་རིགས་པར་འགྱུར་རོ་ཞེ་ན། དེ་ནི་དམ་བཅའ་ཡང་དག་ཡིན་ན་ཚད་མ་གང་གིས་ཀྱང་མ་བསལ་བ་ཞིག་དགོས་པ་ཤེས་པའི་ཆེད་ཡིན་ནོ་ཟེར། མ་བསལ་བའི་རྒྱས་བཤད་ཅིག་རེད། ད་ཨ་ནི་ག་རེ་རྒྱས་བཤད་ཅིག་ཡོད་མ་རེད་ཟེར། མདོར་བསྟན་ཡོད་མ་རེད། མ་བསལ་བ་མདོར་བསྟན་ཡོད་མ་རེད་བ། འོ་དེ་ཡིན་པ་དེ་གཉིས་ཀྱི་འགལ་སྤོང་དེ་རེད། ད་ང་ཚོ་འདི་ཡོད་ནི་དགོངས་པ་རབ་གསལ་ངོ་ལ་ཅིག་ལྟ་སྟེ། དགོངས་པ་རབ་གསལ་ངོ་ལ་དེ་རྣམ་བཅད་ཡོངས་ཆད་ཀྱི་མཚན་ཉིད་རེ་རེ་འདུག་ཨ། 200 ག་ཚོད། 266། འདི་423། ཡ་ད་འདི་ཀྱི་ཀློག་ནས་བཞག་བཞག་ན་མ་གཏོགས་ཆུ་ཚོད་རག་རྫོགས་སོང་གི། འདི་རག་སོང་ངས། འདི་ལ་དོ་བ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དང་པོ་ཡོད་དེ། ངོ་བོ་ཚིག་ཕྲད་བདག་ཉིད་དུ། ཚིག་གི་དེ་ཡི་མཚན་ཉིད་ཀྱི། མ་གྲུབ་སྒྲུབ་བྱེད་མི་འདོད་ཀྱི། རྒོལ་བས་ཁས་བླངས་པར་བཟུང་ངོ་། ཞེས་གསུངས་ཀྱང་དེ་ཡང་ངོ་བོ་མ་གྲུབ། ཨ་ནི་ཚིག་ཕྲད་སྒྲུབ་བྱེད་མེད། དེ་ལ་རྒྱ་དོ། འདོད་པ་དོན་བརྗོད་བདག་ཉིད་རྒོལ་བས་ཁས་བླངས། ག་རེ་འདོད་པ། ཨ་ནི་དོན་བརྗོད། ཨ་ནི་བདག་ཉིད་ཨ་ནི་རྒོལ་བས་ཁས་བླངས་པར་བཟུང་ངོ་ཞེས་སྦྱར་ནས། ད་རྒྱ་དང་དེ་རེད། དེ་ངོ་ལ་དོ་བ་པཎ་ཆེན་གྱིས། ཨ་ནི་དོན་ནི། དོན་དོ། ཨ་ནི་ཀུན་ལྡན་གྱི་ཞེ་འདོད་ཕྱོགས་ཡང་དག་གི་མཚན་ཉིད་འཆད་པའི་ཚིག་ཟུར་གྱི་ངོ་བོ་ཞེས་པའི་ཚིག་སྨོས་པ་ཆོས་ཅན། རྣམ་བཅད་ཡོངས་ཆད་ཀྱི་དགོས་པ་ཡོད་དེ། རྣམ་བཅད་ལ་སྦྱོར་བ་སྐུལ་བྱེད་ཀྱི་ཕྱི་རྒོལ་ཡང་དག་གིས་གྲུབ་ཟིན་པ་ནི་སྦྱོར་བ་སྐུལ་བྱེད་ཀྱི་ཞེ་འདོད་བསྒྲུབ་བྱ་ཡང་དག་ཡིན་པ་བཅད་ནས། ཡོངས་ཆད་ལ་སྦྱོར་བ་སྐུལ་བྱེད་ཀྱི་ཞེ་འདོད་བསྒྲུབ་བྱ་ཡང་དག་ཡིན་ན་སྦྱོར་བ་སྐུལ་བྱེད་ཀྱི་ཕྱི་རྒོལ་རྣམ་དག་གིས་མ་གྲུབ་པ་ཞིག་དགོས་སོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར་ཟེར། དེ་རེད་དོ། ངོ་བོ་དེ་ཆེད། ད་ཨ་ནི་ག་རེ་དེའི་ཨ་ནི་ཚིག་ཟུར་དུ་ཁོ་ན་ཞེས་པའི་ཚིག་སྨོས་པ་ཆོས་ཅན། རྣམ་བཅད་ཡོངས་ཆད་ཀྱི་དགོས་པ་ཡོད་དེ་ཟེར། ཨ་ནི་རྣམ་བཅད་ལ་སྦྱོར་བ་སྐུལ་བྱེད་ཀྱི་སྒྲུབ་བྱེད་དུ་བཀོད་བཞིན་པའི་དཔེ་རྟགས་མ་གྲུབ་པ་ནི་སྦྱོར་བ་སྐུལ་བྱེད་ཀྱི་ཨ་ནི་ཞེ་འདོད་བསྒྲུབ་བྱ་ཡང་དག་ཡིན་པ་བཅད་ནས། ཡོངས་ཆད་ལ་དེ་ཡིན་ན་སྦྱོར་བ་སྐུལ་བྱེད་ཀྱི་སྒྲུབ་བྱེད་དུ་བཀོད་བཞིན་པ་མིན་པ་ཅིག་དགོས་སོ། ད་བསྒྲུབ་བྱ་ཡང་དག་ཡིན་ན་རེད་བ། ཞེས་ཤེས་པའི་ཆེད་ཡིན་པའི་ཕྱིར། དེའི་ཚིག་ཟུར་གྱི་འདོད་པ་ཞེས་པའི་ཚིག་སྨོས་པ་ཆོས་ཅན། རྣམ་བཅད་ཡོངས་ཆད་ཀྱི་དགོས་པ་ཡོད་དེ། རྣམ་བཅད་ལ་སྦྱོར་བ་སྐུལ་བྱེད་ཀྱི་ཞེ་འདོད་བསྒྲུབ་བྱ་ཡང་དག་ཡིན་ན། སྦྱོར་བ་སྐུལ་བྱེད་ཀྱི་ཨ་ནི་སྦྱོར་ངག་རྣམ་དག་ གཞན་ངོར་རྣམ་དག་གི་དངོས་སུ་འཇོག་དགོས་པ་ཅན་ནི་ཡང་ཁྱོད་ལ་ཨ་ནི་སྒྲ་རྟག་པ་མིན་པ་དེ་ཤེས་དང་གི་སྒྲ་མི་རྟག་པ་སྒྲུབ་པའི་བསྒྲུབ་བྱ་ཡང་དག་ཡིན་ནོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར། དེའི་ཚིག་ཟིན་གྱི་རང་ཉིད་ཅེས་པའི་ཚིག་སྨོས་པ་ཆོས་ཅན། རྣམ་བཅད་ཡང་ཁྱོད་ཀྱི་དགོས་པ་ཡོད་དེ། ཨ་ནི་རྣམ་བཅད་ལ་ཁས་བླངས་པའི་ལུང་དོན་མཐའ་དག་གཞན་དོན་བསྒྲུབ་བྱ་ཡང་དག་ཡིན་པ་ཅན་ནི་ཡང་ཁྱོད་ལ་སྦྱོར་བ་སྐོར་གཅིག་གིས་གཞན་དོན་བསྒྲུབ་བྱ་ཡང་དག་ཡིན་ན་སྦྱོར་བ་སྐོར་གཅིག་གིས་སྔ་རྒོལ་གྱི་བསྒྲུབ་བྱ་ཁས་བླངས་པ་ཅིག་དགོས་སོ་ཞེས་ཤེས་པར་བྱ་བའི་ཆེད་ཡིན་པའི་ཕྱིར། མ་བསལ་བ་ཡང་ཤུགས་ལ་བསྟན་པར་སོང་བས། དེའི་དབང་དུ་བྱས་ནས་ངོ་བོ་ཉིད་དོན་སོགས་ཆོས་ལྔ་ཚང་བ་ཅན་གཞན་དོན་ཕྱོགས་སྔ་དག་གི་མཚན་ཉིད་དེ་དེའི་འཇོག་བྱེད་ཡིན་པའི་ཕྱིར་ཞེས་འགོད་པའི་ཕྱིར་ཟེར་ལ་དོ། འོ་ད་དེ་རེད། ད་བཞག་ཟེར་བ།